ཆོས་རྣམས་སངས་རྒྱས་ཆོས་རྣམས་ལ། ཕྱོགས་བཅུ་ཀུན་ཏུ་དམ་པའི་ཆོས་སུ་ཞུ། བདག་གི་བཤེས་གཉེན་དགྱེས་པའི་ཚོགས་དང་བཅས། ཐུགས་ལ་དགོངས་ཤིང་གསོལ་འདེབས་པར་ཞུ། བདག་དང་ང་ལ་ནི་མི་དང་མི་མ་ཡིན་གྱི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ནན་གྱིས་ཉམས་ལེན་མཐར་ཕྱིན། ཐར་འདོད་ཅི་ཡང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་ནང་བཞིན། ང་རང་ཚོས་ད་ལྟ་ཐོབ་བཞིན་པའི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་རྡོ་རྗེའི་ལུས་རྟེན་འདི་ལྟ་བུ་དེ། ཡིད་བཞིན་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་པའི་དོན་ཆེ་བ་ཡིན་པ་རེད། གཏན་གྱི་འདུན་མ་སྒྲུབ་པའི་ནུས་པ་ཡོད་པ་ཡིན་ཙང་ཡིད་བཞིན་ནོར་བུ་ལས་ཀྱང་དོན་ཆེ་བ། འདི་ལྟ་བུའི་དལ་འབྱོར་གྱི་རྟེན་དེ་རྙེད་པ་དེ་ད་རེས་ཙམ་ཞིག་མ་གཏོགས་ཤིན་ཏུ་རྙེད་པར་དཀའ་བ་རེད། མ་འོངས་པ་ལ་དེ་ཡང་ནས་ཡང་དུ་རྙེད་ཀྱི་རེད་བསམ་པའི་ཡིད་ཆེས་བྱེད་རྒྱུ་མེད་པ་རེད། ད་ཡང་ནས་ཡང་དུ་རྙེད་དང་མ་རྙེད་དེ་ད་ལྟ་ང་རང་ཚོའི་ལུས་ངག་ཀུན་སྤྱོད་ལ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ལ་བལྟས་པ་ཡིན་ན། དལ་བའི་རྟེན་ཡང་ཡང་རྙེད་ས་རེད་རྙེད་ས་མ་རེད། དལ་འབྱོར་ཚང་བའི་ལུས་རྟེན་ཐོབ་ཡག་གི་རྒྱུ་བསགས་ཀྱི་འདུག་བསགས་ཀྱི་མི་འདུག་འོ་དེ་བལྟས་པ་ཡིན་ན་དེ་ཤེས་པ་ཅིག་རེད། རྙེད་དཀའ་བ་ཙམ་དུ་མ་ཟད་པའི་འཇིག་པར་སླ་བ་རེད། འཆི་བ་མི་རྟག་པ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བག་མ་གཅིག་ཏུ་ཡོད་པ་ནམ་འཆི་ལ་ངེས་པ་མེད་པ་ལ་སོགས་པ་ཡིན་ཙང་། ལུས་རྟེན་འདི་ཇི་ཙམ་གྱི་རིང་འཚོ་གི་ཡོད་ངེས་པ་མེད་པ་ཡིན་ཙང་། འཇིག་སླ་བ་ནམ་མཁའི་གློག་དང་འདྲ་བ། དེ་འདྲ་ཡིན་ཙང་། ཚེ་ཡི་ལྷག་མ་ཅུང་ཟད་ཡོད་པ་དེ་ཡིས་དོན་མེད་ཆུད་ཟོས་སུ་མ་གཏོང་བར་གཏན་གྱི་འདུན་མ་སྒྲུབ་པའི་ཐབས་ལ་ཡང་འབད་དགོས་པ་ཅིག་འདུག་ཟིན་པ་རེད། ད་གཏན་གྱི་འདུན་མ་སྒྲུབ་ཚུལ་དེ་ཡང་ད་ཅིག་གི་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་གྱིས་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་འབད་ཡ་དང་། ད་དེ་ལས་ཕྲན་བུ་བྱུང་བ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་བདེ་འགྲོའི་གོ་འཕང་ཐོབ་ཙམ་བྱུང་བ་ཡིན་ན་ཡང་བདེ་འགྲོའི་གོ་འཕང་ལ་ཡང་། སྐྱེ་རྒ་ན་འཆི་དང་། སྡུག་པ་དང་འཕྲད་པ་དང་སྡུག་པ་དང་བྲལ་བ་དང་མི་སྡུག་པ་དང་འཕྲད་པ་ལ་སོགས་པའི་འཁོར་བའི་སྡུག་བསྔལ་རྒྱུན་ཆད་མེད་པ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གནས་པ་ཡིན་ཙང་འཁོར་བའི་གནས་ངན་འདི་ལས་མ་ཐར་གྱི་བར་དུ་སྡུག་བསྔལ་རྒྱུན་མི་འཆད་པ་དུ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་དེ་འདྲ་བའི་འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ་ཐར་པའི་གོ་འཕང་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེས་ཐར་པའི་གོ་འཕང་སྒྲུབ་པའི་ཐབས་ཤིག་བྱེད་དགོས། གལ་སྲིད་རང་ཉིད་གཅིག་པུ་ཐར་པ་ཐོབ་པ་ཡིན་ན་ཡང་མ་གྱུར་སེམས་ཅན་ཐམས་ཅད་རང་ལ་དྲིན་གྱིས་མ་བསྐྱངས་པ་ཅི་ཡང་མེད་པ་ཡིན་ཙང་རང་ཉིད་གཅིག་པུ་ཐར་པ་ཐོབ་འདོད་ཙམ་གྱིས་བྱས་པ་ཡིན་ན་དེ་ནི་མ་རབས་ཁྲིད་བྱེད་སུ་སོང་བ་ཡིན་པས་སེམས་ཐམས་ཅད་དོན་བྱ་དགོས། སེམས་ཐམས་ཅད་དོན་བྱེད་པ་ལ་ཡང་སེམས་ཅན་གྱི་ཁམས་སུ་བསམ་པ་བག་ལ་ཉལ་ཤེས་པའི་རྣམ་པ་སེམས་བསྐྱེད་པའི་ཡེ་ཤེས་མ་རྙེད་པ་ཡིན་ན་མི་ཐུབ་པ་ཡིན་ཙང་སངས་རྒྱས་གོ་འཕང་ཐོབ་པར་བྱ་དགོས། དེ་ལྟ་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། ཨ་ནི་དམ་པའི་ཆོས་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་སྒྲུབ་དགོས་པ་ཡིན་ཙང་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ནང་སྤྱོད་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་དགོས་པ་ཅིག་འདུག་ཟིན་པ་རེད། ཆོས་ཉན་པའི་ཀུན་སློང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་གསལ་བཏབ་པའི་སྒོ་ནས་གསན་དགོས་པ་དང་། གང་གསན་པར་བྱ་བའི་དམ་པའི་ཆོས་ནི། བཀའ་གདམས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིགས་བརྒྱད་མ་ཟེར་ཡ་དེ། དེའི་ཐོག་ནས་བཤད་ལུང་མདོར་བསྡུས་ཤིག་འབུལ་བའི་སྐབས་སུ་བ་ཅི་འདུག་སུ་རེད། ད་བློ་སྦྱོང་ཚིགས་བརྒྱད་མ་ཟེར་ཡ་དེ། སྤྱིར་བྱང་ཆུབ་ཀྱི་སེམས་དང་། ལྷག་པར་དུ་བདག་གཞན་མཉམ་བརྗེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྦྱང་བཞིན་པ་དང་སྦྱོང་ཟིན་པའི་གང་ཟག་ཚོས་ཅི་ནས་བྱང་ཆུབ་ཀྱི་ལམ་དུ་བྱེད་པའི་ཚུལ་གསུང་ཡག་གི་བློ་སྦྱོང་གི་ད་བསྟན་བཅོས་ཚད་མཐོ་བ་ཅིག་རེད། ད་དེ་ཡི་དོན་དག་དེ་བྱས་ཏེ་ཞིབ་ཚགས་པོ་བྱས་ནས་མཁྱེན་པར་བྱེད་པ་ལ་ཡ། ཐུན་མོང་བྱང་ཆུབ་སེམས་སྦྱོང་ཚུལ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་ཡ། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་སྦྱོང་བའི་ཚུལ་དེ་ལ་སྦྱོར་མི་འདྲ་བ་གཉིས་བྱུང་བ་རེད། འཇམ་པའི་དབྱངས་ནས་ཀླུ་སྒྲུབ་ལ་སོགས་པ་བརྒྱུད་པའི་བྱང་སེམས་དབང་རྣོན་གྱིས་བློ་སྦྱོང་བའི་ཚུལ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་བྱང་སེམས་དབང་རྣོན་རྣམས་ཀྱིས་བློ་སྦྱོང་བའི་ཚུལ། རྒྱུ་འབྲས་མན་ངག་བདུན་ལ་བརྟེན་ནས་བློ་སྦྱོང་ཚུལ། ད་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལ་སོགས་པའི་ཐབས་ལམ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཚད་དང་ལྡན་པ་ཅིག་རང་གི་རྒྱུད་ལ་མ་སྐྱེས་པ་ཡིན་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བྱང་ཆུབ་མི་འགྲུབ་པས། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བས། བློ་ལྡན་རྣམས་བྱང་ཆུབ་སེམས་གྱུར་ཅིག། ད་ཐེག་ཆེན་གྱི་འཇུག་སྒོ། ཐེག་ཆེན་གྱི་ལམ་གྱི་འཇུག་སྒོ་ལྟ་བུ་དེ་བྱང་ཆུབ་སེམས་ཡིན་པ་ཡིན་ཙང་བྱང་ཆུབ་སེམས་བསྐྱེད་དགོས། བྱང་ཆུབ་སེམས་བསྐྱེད་ཚུལ་དེ་ལ་ཡང་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་གཉིས་ཡོད་པ་དེ། ད་ལྟ་བརྒྱུད་པའི་ཆུ་བོ་གཅིག་ཏུ་འདྲེས་ནས་གདམས་པ་གཉིས་གཅིག་ཏུ་བྱས་ནས་རྒྱུ་འབྲས་མན་ངག་12དང་13ལ་སོགས་པའི་སྒོ་ནས་སེམས་བསྐྱེད་ཚུལ་ཡོད་པ་ཅིག་འདུག་སེ་རེད། དེ་འདྲ་ཡིན་ཙང་ད་ཐོག་མ་བློ་སྦྱོང་ཚིག་བརྒྱད་མའི་སྔོན་འགྲོའི་ཆ་རྐྱེན་ལྟ་བུ་དེ་ལ་ཡང་བྱང་ཆུབ་སེམས་བསྐྱེད་པའི་ཚུལ་གཉིས་པོ་དེ་མཁྱེན་དགོས་ཡ་ཅིག་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པའི་ཚུལ་དེ་ལ་ཡང་། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ། ཐེག་ཆེན་སེམས་བསྐྱེད་བྱས་ནས་མན་ངག་རིམ་པ་བདུན་དུ་གསུངས་པ་རེད། ད་དེའི་ནང་ནས་སྙིང་རྗེ་ཆེན་པོ་དེ་ལམ་གྱི་རྩ་བ་ཡིན་ཙང་དེ་དབུས་སུ་བཞག་ནས་སྙིང་རྗེ་ཆེན་པོ་བསྐྱེད་པའི་ཆེད་དུ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ་བསྒོམ་པ། དེ་བཞི་པོ་དེ་སྙིང་རྗེ་གི་རྒྱུ་ལྟ་བུ་བྱས་ནས་སྒོམ་རྒྱུ་བྱེད། དེ་བསྒོམ་པ་ལ་བརྟེན་ནས་རང་གི་རྒྱུད་ལ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཞིག་སྐྱེས་པ་ཡིན་ན། སྙིང་རྗེ་དེའི་རང་ཤུགས་ཀྱིས་སེམས་བསྐྱེད་དེ་དྲངས་ཡོང་གི་རེད། སེམས་བསྐྱེད་ག་ས་རང་ཤུགས་ཀྱིས་ལྷག་བསམ་དེ་དྲངས་ཡོང་གི་རེད། ལྷག་བསམ་དྲངས་ཡོང་དུས་སྐབས་ལ་ལྷག་བསམ་དེའི་རང་ཤུགས་ཀྱིས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་དྲངས་ཡོང་བ་ཡིན་ཙང་། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་འབྲས་བུ་བྱས། མར་ཤེས་ནས་ཡིད་འོང་གི་བྱམས་པའི་བར་དུ་རྒྱུ་བྱས། སྙིང་རྗེ་ཆེན་པོ་དེ་ལམ་གྱི་རྩ་བ་བྱས། འོ་འདུག་བྱས་ནས་རྒྱུ་འབྲས་མན་ངག་བདུན་ཞེས་པའི་གསུང་ཚུལ་དེ་དེ་འདྲའི་རབ་ཅིག་རེད། སྤྱིར་བཏང་གཞུང་མང་པོའི་ནང་ལ། མར་ཤེས་ནས་ལྷག་བསམ་བར་དུ་རྒྱུ་དྲུག་དང་ཐེག་པ་ཆེན་པོའི་སེམས་བསྐྱེད་འབྲས་བུ་བྱས་ནས་འདུག་སེ་གསུངས་པའི་སྲོལ་ཅིག་ཡོད་རེད། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནོར་གླིང་ཆོས་འབྱུང་གི་ནང་གསུངས་པའི་སྐབས་ལ་ཡང་སྙིང་རྗེ་ཆེན་པོ་དབུས་སུ་བཞག་ནས་དེ་ནི་རྒྱུ་བཞི་དང་འབྲས་བུ་གཉིས། འོ་འདུག་སེ་བྱས་ནས་དེ་ནི་སྙིང་རྗེ་ཆེན་པོ་བྱས་འདུག་གསུངས་པའི་ལུགས་སྲོལ་རེད། བྱས་ཙང་ད་བཞིན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བའི་རིམ་པ་དེ་བྱས་པ་ཡིན་ན་ཐོག་མར་མར་ཤེས་ནས་འགོ་ཚུགས་དགོས་ཡ་ཅིག་རེད། སྤྱིར་བཏང་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་། ད་རེས་ང་ཚོས་འཆད་ཉན་བྱེད་ཡ་དེ་བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་ཞེས་པའི་ཚིག་དེ་བོད་ཀྱི་བསྟན་བཅོས་ཀྱི་ནང་ལ་ཁྱབ་ཆེན་པོ་ཅིག་རེད། ཡིན་ན་ཡང་དེ་ལ་ཡང་གོ་དོན་མི་འདྲ་བ་གཉིས་ཡོད་རེད། སྦྱང་ཞེས་པ་དང་སྦྱོང་ཞེས་པའི་ཐ་སྙད་ག་རེ་ཡིན་པ་ཡིན་ན་ཡང་། སྡིག་པ་སྦྱང་སྒྲིབ་པ་སྦྱང་ཟེར་དུས་སྐབས་ལ་སྦྱངས་པ་དེ་མ་དག་པ་དག་པར་བྱེད་པའི་སྒོ་ནས་སྦྱང་ཚུལ་གཅིག་དང་། སྙིང་རྗེ་སྦྱོང་བྱང་ཆུབ་ཀྱི་སེམས་སྦྱོང་ཟེར་དུས་སྐབས་ལ། མ་སྦྱངས་པ་སྦྱངས་པར་བྱས་ནས་བློ་མ་སྦྱངས་པ་དེ་སྦྱངས་པར་བྱས་ནས་སྦྱང་ཚུལ་གཅིག། ད་གཉིས་ཆ་ལོ་ལ་ཚིག་སྦྱོང་ཟེར་ཡ་དེ་རེད། སྙིང་རྗེ་བསྒོམ་པ་ལ་བརྟེན་ནས་སྡིག་པ་སྦྱོང་བ་དང་སྒྲིབ་པ་སྦྱོང་བ་ཡོང་གི་རེད། དེ་ཡང་བློ་སྦྱོང་གི་ནང་འགྲོ་ཡ་རེད་དེ། དེའི་སྦྱོང་ཚུལ་དེ་དང་ད་ལྟ་ང་ཚོ་སྙིང་རྗེ་ལ་བློ་སྦྱོང་བྱེད་ཡ་དེ་བློ་དེ་སྙིང་རྗེའི་ངོ་བོ་ལ་སྐྱེ་བའི་ཆེད་དུ་སྦྱོང་བརྡར་བྱེད་པ་དེ་ཡང་བློ་སྦྱོང་ཟེར་ནས་ལབ་དགོས་པ་རེད། ད་དེ་འདྲ་བའི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེ་བྱང་ཆུབ་སེམས་དཔའ་དབང་རྣོན་བྱང་ཆུབ་སེམས་དཔའ་དབང་རྟུལ་ལ་ཆེད་དུ་བྱས་ནས་ཆེད་དུ་དམིགས་ནས་གསུངས་པའི་རྒྱུ་མཚན་ག་རེ་རེད་ཅེ་ན། ང་རང་ཚོ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་རང་དོན་ཡིད་བྱེད་ཀྱི་བློ་ལ་ཧ་ཅང་གི་གོམས་པ་ཡིན་ཙང་། རང་དོན་ཡིད་བྱེད་ཀྱི་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། རང་དོན་ཡིད་བྱེད་ཀྱི་བློ་དེ་མ་བཀག་གི་བར་དུ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཁག་པོ་རེད། ཡིན་ནའི་རང་དོན་ཡིད་བྱེད་ཀྱི་བློ་དེ་བེད་སྤྱོད་བཏང་ནས། རང་ རང་དོན་ཡིད་བྱེད་ཀྱི་བློ་དེ་དེ་ནས་གཞན་དོན་ཡིད་བྱེད་བློ་ལ་བསྒྱུར་ཡག་གི་ཐབས་ཤེས་དེ་ལ་དེ་ནས་མར་ཤེས་དྲིན་དྲན་ལ་སོགས་པ་ཨོ་དེ་ཁོང་ཚོས་འདུག་གསུངས་པ་རེད། སེམས་ཅན་ཐམས་ཅད་ལ་ཡིད་གདུང་བའི་བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེ་བ་ལ་ཡ། རང་དང་ཐག་ཉེ་བོ་དང་། རང་གིས་ཅིག་རང་བཞིན་གྱིས་གཅེས་པར་འཛིན་དགོས་ཡ་ཅིག་ཡིན་པ་དེ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་བློ་སྦྱོང་སྟབས་བདེ་བ་ཅིག་རེད། ད་བྱང་ཆུབ་སེམས་དཔའ་དབང་རྣོན་ལ་བདག་གཞན་མཉམ་བརྗེ་ཟེར་ཡ་དེ་གསུང་དགོས་དེ་ག་རེ་བྱས་ན། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱངས་པའི་སྐབས་ལ་ཡ། རང་དོན་ཡིད་བྱེད་ཀྱི་བློ་བེད་སྤྱོད་གཏང་གི་ཡོད་མ་རེད། སེམས་ཅན་ཐམས་ཅད་རང་དང་ཉེ་བ་ཡིན་པའི་རྒྱུ་མཚན་བསམ་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་རང་གི་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅི་ཞིག་བྱེད་དགོས་པའི་བསམ་ཚུལ་སྦྱང་གི་ཡོད་མ་རེད། སེམས་ཅན་སེམས་ཅན་ཡིན་པའི་ཆ་ནས། རང་དང་མཉམ་པའི་ཆ་ནས། རང་དང་འདྲ་འདྲ་ཡིན་པའི་ཆ་ནས། བདག་གཞན་མཉམ་པའི་ཆ་ནས་བདག་གཞན་བརྗེ་དགོས་ཡ་དང་། དེའི་ཆ་ནས་ནི་གཞན་གཙོ་བོར་བྱེད་དགོས་ཡ་འདུག་བྱང་ཆུབ་སེམས་དཔའ་དབང་རྣོན་འདི་བློ་སྦྱང་ཚུལ་ཐུགས་སུ་ཡིན་པ་རེད། རྒྱུ་འབྲས་མན་ངག་བདུན་དང་། བདག་གཞན་མཉམ་བརྗེ་གང་གི་སྒོ་ནས་བློ་སྦྱང་བ་ཡིན་ན་ཡང་། ཐོག་མར་སྦྱང་དགོས་ཡ་དེ་བཏང་སྙོམས་དེ་རེད། བཏང་སྙོམས་ཀྱི་བློ། ཚད་མེད་བཞིའི་ནང་ལ་བཏང་སྙོམས་ཚད་མེད་ཟེར་ཡ་དེ་ཚད་མེད་བཞིའི་ཐ་མ་ལ་ཡོང་གི་ཡོད་རེད་དེ། བློ་སྦྱངས་པའི་སྐབས་ལ་ཡ་བཏང་སྙོམས་ཀྱི་བློ་སྦྱངས་པ་དེ་དང་པོར་སླེབས་ཀྱི་རེད། མན་ངག་བདུན་གྱི་སྒོ་ནས་བློ་སྦྱངས་པའི་སྐབས་ལ་ཡང་བཏང་སྙོམས་དེ་བདུན་གྱི་ནང་གྲངས་ཀ་བརྩིས་ཡོད་མ་རེད་དེ། དེ་སྔོན་དུ་འགྲོ་དགོས་པ་སྨོས་མེད་རེད། བཏང་སྙོམས་ཀྱི་བློ་མ་སྦྱངས་པ་ལ་ཡ། སེམས་ཅན་ཐམས་ཅད་ལ་དམིགས་པའི་བློ་མཉམ་པ་དེ་ཡོང་ཐུབ་ཡ་ཡོད་མ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་མཁན་ཅིག་ཡིན་པ་ཡིན་ན་ཡང་བཏང་སྙོམས་ཀྱི་བློ་སྦྱང་ཡ་དེ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་ཙང་ཐོག་མར་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་གནས་པར་བྱོས་ཟེར་ང་ཚོ་བཏང་སྙོམས་ཚད་མེད་སྒོམ་པ་ནང་བཞིན་བཏང་སྙོམས་ཐོག་མར་སྒོམ་པའི་ཚུལ་དེ་ག་རེ་རེད་ཟེར་ན། རང་གི་ཡིད་ངོ་ལ་ཡ། ཚེ་འདི་ཡི་དགྲ་དང་གཉེན་དང་བར་མ་ངོ་མི་ཤེས་པ་གསུམ་གསལ་བཏབ་ནས། དེ་ནས་རང་གི་བློ་ལ་བལྟས་པ་ཡིན་ན། རང་གི་མི་དགའ་ས་གི་དགྲ་དེ་ལ་ཡ་སྡང་བའི་བློ་གཅིག་དང་། རང་གི་དགའ་སའི་གང་ཟག་དེ་ལ་ཡ་ཆགས་པའི་བློ་གཅིག་དང་། རང་གི་ངོ་མི་ཤེས་པའི་གང་ཟག་དེ་ལ་ཡ་ཡལ་བར་དོར་འདོད་གཅིག་དགྲ་དང་གྲོགས་དང་བར་མ་གསུམ་ཆ་ལོ་སེམས་ཅན་ཡིན་པ་གཅིག་པ་རེད། སྡུག་བསྔལ་གྱི་སྣང་བ་ཡིན་པ་གཅིག་པ་རེད། ཡིན་ནའང་དེ་གསུམ་ལ་ཡང་ང་རང་ཚོའི་བསམ་བློའི་འཇུག་སྟངས་དེ་མི་འདྲ་བ་གསུམ་ཆགས་བསྡད་ཡོད་རེད། བསམ་བློ་མི་འདྲ་བ་འཇུག་སྟངས་མི་འདྲ་བ་གསུམ་ཆགས་པའི་རྒྱུ་མཚན་ག་རེ་རེད་བྱས་ན། རང་གི་མི་དགའ་ས་དེས་ང་ལ་གནོད་བྱས་སོང་། རྒྱབ་འདྲེ་བརྒྱབ་བྱུང་། གནོད་པ་བྱས་བྱུང་བསམ་པའི་ད་རྒྱུ་མཚན་མང་པོ་ཅིག་བསམ་ཡ་ཡོད་རེད། རང་ལ་གྲོགས་བྱས་ནས་དགའ་པོ་བྱེད་ས་དེ་གིས་དགའ་པོ་བྱེད་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་བསམ་ཡ་ཡོད་རེད། ཡལ་བར་དོར་བའི་བློ་འདུག་ས་གི་བར་མ་དེ་ལ་ཡང་དེ་ང་འབྲེལ་བ་ཁྱོན་ནས་མེད། ཕར་ཡང་ཕན་ཐོགས་མ་མྱོང་། ཚུར་ཡང་ཕན་ཐོགས་མ་མྱོང་། གནོད་ཡང་བྱས་མ་མྱོང་བསམ་པའི་དེ་འདྲས་ཅིག་ཡལ་བར་དོར་བའི་བློ་སྐྱེ་ཡ་གི་བར་མ་གསུམ་པོ་དེ་འདྲས་ཅིག་ཡོད་རེད། ཡིན་ན་ཡང་དེ་ཡི་ཚེ་འདི་གང་གི་གནས་སྟངས་ཅིག་རེད་མ་གཏོགས། ཚེ་རབས་ཐོག་མ་མེད་པ་ནས་བསམ་བློ་བཏང་པ་ཡིན་ན། ད་ལྟ་དགྲ་བྱེད་མཁན་དེའི་གཉེན་གྱི་དྭངས་མ་བྱས་མྱོང་བ་ཡང་སྐབས་མང་པོ་ཞེ་དྲག་བྱུང་བ་རེད། གྲངས་ལས་འདས་པ་བྱུང་བ་རེད། ད་ལྟ་གཉེན་དེ་གིས་ཡང་དགྲ་དྭངས་མ་བྱས་པ་སྐབས་མང་པོ་ཞེ་དྲག་བྱུང་ཡོད་རེད། ད་ལྟ་བར་མ་དེ་དགྲ་བྱེད་པའི་སྐབས། གཉེན་བྱེད་པའི་སྐབས། བར་མ་བྱེད་པའི་སྐབས་སྣ་ཚོགས་བྱུང་བ་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་གྲངས་ཀྱིས་མི་ཆོད་པའི་སྐྱེ་བ་ནང་ལ། མ་མ་བྱས་པ་གཅིག་ཀྱང་མེད་པ་ནང་བཞིན་དགྲ་མ་བྱས་པ་ཡང་གཅིག་ཀྱང་མེད་པ་རེད། གྲོགས་མ་བྱས་པ་ཡང་གཅིག་ཀྱང་མེད་པ་རེད། དེ་འདྲ་ཡིན་ཙང་། ཐོག་མ་མེད་པ་ནས་སྐྱེ་བའི་ད་ལྟའི་བར་གྱི་གནས་ཚུལ་ལ་བསམ་པ་ཡིན་ན། ཚེ་འདིའི་རྒྱུ་མཚན་ཙམ་ལ་བརྟེན་ནས་ཁ་ཤས་ལ་ཉེ་བ། ཁ་ཤས་ལ་རིང་བ། ཁ་ཤས་ལ་ཆགས་པ། ཁ་ཤས་ལ་སྡང་བ་བྱེད་ཡག་གི་རྒྱུ་མཚན་གཏན་ནས་མེད་པ་ཅན། གང་ག་ལ་ཕན་ཐོགས་ཡོད་ན་ཐོགས་མཉམ། གནོད་བྱས་ཡོད་ན་བྱེད་མཉམ། བར་དུ་བསྡད་ཡོད་ན་བྱེད་མཉམ་མ་གཏོགས། ཁྱད་པར་ཁྱོན་ནས་མེད་པ་དེ་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན། ད་སེམས་ཅན་ལ་སེམས་སྙོམས་པའི་བསམ་པ་ཅིག་སྐྱེ་གི་རེད། སེམས་སྙོམས་པའི་བསམ་པ་དུས་ག་ལ་ཉེ་རིང་མེད་པ། ཁ་ཤས་ལ་དགའ་བ་དང་ཁ་ཤས་ལ་མི་དགའ་བ་བྱེད་ཡག་གི་ཉེ་རིང་མེད་པ་ཡོང་ཡག་གི་གནས་ཚུལ་དེ། ཚེ་འདིའི་དུས་ཚོད་ཐུང་ཐུང་གཅིག་གི་ནང་གི་བྱུང་བ་དེ་བྱས་ཏེ་རྒྱུ་མཚན་ལ་མ་བཀོད་པ་བྱས་ནས། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་གང་བྱུང་ཡོད་པ་དེ་བྱས་ཏེ་རྒྱུ་མཚན་ལ་བཀོད་པ་ཡིན་ན། ཆགས་སྡང་བྱེད་ཡག་གི་རྒྱུ་མཚན་ཁྱོན་ནས་མེད་པ་དེ་གསལ་པོ་དེ་མཐོང་ཐུབ་ཀྱི་རེད། འོ་ཐུག་ཟེར་ནས་བཏང་སྙོམས་ཀྱི་བློ་སྦྱངས་ནས། སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་ཆགས་སྡང་མེད་པའི་བཏང་སྙོམས་ཀྱི་བློ། ཁ་ཤས་ལ་ཐག་ཉེ་བ་དང་ཁ་ཤས་ལ་ཐག་རིང་བ་ལ་བཟོས། རིང་ཐུང་མེད་པའི་བཏང་སྙོམས་ཀྱི་བློ་ཡག་པོ་སྐྱེས་སོང་ན། ཨ་ནི་དེའི་རྗེས་ལ་ཡང་མར་ཤེས་ཟེར་ཡ་དེ། སེམས་ཅན་ཐམས་ཅད་རང་གིས་མ་བྱས་མ་མྱོང་བ་གཅིག་ཀྱང་མེད་པ་དེ་ར་སྤྲོད་ཡ་དེ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་བླངས་པ་ལ་གྲངས་ཀྱིས་མི་ཆོད་པ་དང་། གང་དུ་སྐྱེ་བ་བླངས་པ་ལ་ངེས་པ་མེད་པ་དེ་འདྲ་ཡིན་ཙང་། མཁའ་ཁྱབ་པའི་སེམས་ཅན་ཐམས་ཅད་རང་གིས་མ་བྱས་མྱོང་བ་ཕ་བྱས་མྱོང་བ། གཉེན་དང་ཉེ་བཤེས་བྱས་མྱོང་བ་ཤ་སྟག་ཅིག་མ་གཏོགས་རང་དང་ཐག་ཉེ་པོ་བྱས་མ་མྱོང་བ་རྩ་ནས་མེད་པ་རེད། ད་མ་བྱས་པའི་སྐབས་ལ་ཡང་བཀའ་དྲིན་ག་འདྲ་ཆེན་པོ་ཡིན་པ་དེ་ཚེ་འདི་ཡི་མའི་བཀའ་དྲིན་བསྐྱངས་ཚུལ་ལ་བལྟས་པ་ཡིན་ན་ཤེས་ཐུབ་ཡ་ཅིག་རེད། སེམས་ཅན་ཐམས་ཅད་མ་ཡིན་པ། སྐྱེ་བ་ཐོག་མ་མེད་པའི་རྒྱུ་མཚན་གྱིས་མ་ཡིན་པར་གྲུབ་ཐུབ་ཡ་བྱས། མ་ཡིན་པར་གྲུབ་སོང་ན་མ་བྱས་པའི་གནས་སྐབས་ཐམས་ཅད་ལ་ཡང་དྲིན་གྱིས་བསྐྱངས་ཡོད་པ་དེ་ཤེས་ཐུབ་ཀྱི་རེད། དེ་ཡིན་ཙང་དྲིན་དྲན་པ་བྱས། ད་དྲིན་གྱིས་བསྐྱངས་པ་དེ་དྲིན་ལན་གསབ་དགོས་ཡ་དེ་ང་རང་ཚོའི་ལས་འགན་ཡིན་པ་རེད། ད་ད་ལྟ་སོ་སོ་ཆོས་དང་མཇལ། བཤེས་གཉེན་དང་འཕྲད། བླང་དོར་གྱི་གནས་ཕྲན་བུ་ཤེས་པའི་སྐབས་ཡིན་ཙང་སེམས་ཅན་ལ་ཡང་དྲིན་འཇལ་བའི་སྐབས་དེ་ད་ལྟ་ཡག་ཤོས་དེ་རེད། ད་དྲིན་གཟོ་བའི་བསམ་པ་བྱས་པ་ཡིན་ན། ཉེ་བའི་བསམ་པ་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མཐོང་བའི་ཡིད་འོང་གི་བྱམས་པ་དང་དེ་ལ་དམིགས་པའི་སྙིང་རྗེ་སྐྱེ་ཐུབ་ཡ་དེ་རེད། ད་སྙིང་རྗེ་སྐྱེས་སོང་ན་སྙིང་རྗེ་དེ་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པ་ཟེར་ཡ་དེ་རེད། ད་སེམས་ཅན་སྡུག་བསྔལ་གྱི་བྲལ་འདོད་ཀྱི་བསམ་པ་ཙམ་མ་ཡིན་པར་སྙིང་རྗེ་ཆེན་པོ་ཞེས་པ་དེ་སེམས་ཅན་སྡུག་བསྔལ་ལས་བསྒྲལ་བར་འདོད་པ་བསྒྲལ་བ་དེ་བདག་གིས་བྱའོ་སྙམ་པ་དེ་རེད། དེ་ལ་ཡང་ལྷག་བསམ་ཟེར་བ་རེད། དེ་འདྲ་བའི་ལྷག་བསམ་ཞིག་སྐྱེས་སོང་ན་སེམས་ཅན་སྡུག་བསྔལ་ཐམས་ཅད་བསྒྲལ་བའི་བྱ་བ་དེ་ངས་བྱེད་ཀྱི་ཡིན་བསམ་དུས་སྐབས་ལ་ཡང་རང་ཉིད་ལ་དེ་ལྟ་བུ་བྱེད་ཡག་གི་ནུས་པ་ཡོད་དམ་མེད་དེ་ལྟ་དགོས་ཡ་ཅིག་རེད། རང་ཉིད་ལ་དེ་ལྟ་བུ་བྱེད་པའི་ནུས་པ་མེད་པ་དེ་གསལ་པོ་མཐོང་དུས་སྐབས་ལ་སེམས་ཅན་ཐམས་ཅད་དོན་སྒྲུབ་ནུས་པའི་ནུས་པ་དེ་སུ་ལ་ཡོད་རེད་ཅེ་ན་སངས་རྒྱས་རྐྱང་པ་ལ་ཡོད་རེད། སངས་རྒྱས་རྐྱང་པ་ལ་རྣམ་པ་ཐམས་ཅད་པའི་ཡེ་ཤེས་བརྙེས་པའི་སངས་རྒྱས་རྐྱང་པ་ཡོད་པ་ཡིན་ཙང་ད་དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་པ་ཐབས་མི་འདུག་བསམ་པ་འོ་དེ་ལ་ཡང་ལྷག་བསམ་དང་དེ་ནས་ལྷག་བསམ་དེས་དྲངས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པའི་ཐོབ་པ་དེ་ངས་བྱེད་ཀྱི་ཡིན་བསམ་པའི་བློ་དེ་ལ་སེམས་བསྐྱེད་ཟེར་ནས་ད་རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱོང་ཚུལ་གྱི་རིམ་པ་དེ་འོ་དེ་འདྲ་ཕྱིན་པ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་བའི་རིམ་པའི་དབང་དུ་བྱས་པ་ཡིན་ན། བཏང་སྙོམས་སྒོམ་པ་དེ་མན་ངག་བདུན་དང་གཅིག་པ་བྱས། བཏང་སྙོམས་སྒོམ་པ་སྔོན་དུ་གྱུར་པའི་སྐབས་ལ་ཡང་། དང་པོ་དེ་བདག་གཞན་མཉམ་པ། བདག་གཞན་མཉམ་པའི་རྒྱུ་མཚན་སྒོམ་ཡ་རེད། བདག་གཞན་མཉམ་པ་ཟེར་ཡ་དེ་ག་འདྲས་བྱས་ནས་སྒྲུབ་དགོས་ཡ་རེད་ཟེར་ན། རང་དང་གཞན་ཚུར་ལས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་གྱུར་རེད། སྡུག་བསྔལ་འདོད་མཁན་དང་བདེ་བ་མི་འདོད་མཁན་གྱི་སེམས་ཅན་གང་ཡང་ཡོད་མ་རེད། སེམས་ཅན་ཚང་མ་ལོ་རང་བཞིན་གྱི་ཆ་ནས་སྤྱི་ཙམ་ཉིད་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པ། བདེ་བ་ཐོབ་འདོད་ཀྱི་བསམ་པ། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་དེ་སེམས་ཅན་གྱི་གཤིས་ཀ་རབ་ཅིག་རེད། དེ་སེམས་ཅན་ཐམས་ཅད་གཅིག་པ་རེད་མ་གཏོགས་མི་འདྲ་བ་ཅི་ཡང་ཡོད་མ་རེད། ད་ག་ནང་བཞིན་བདེ་བ་སྒྲུབ་པ་དང་སྡུག་བསྔལ་སྤངས་པའི་ཐོབ་ཐང་ཡོད་པ་དེ་གཅིག་པ་རེད། དེ་དང་ཕྱོགས་མཚུངས་པའི་བདེ་བ་སྒྲུབ་པ་དང་སྡུག་བསྔལ་སྤང་བའི་ནུས་པ་ཡོད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ནུས་པ་ཡོད་པ་དེ་གཅིག་པ་རེད། མངོན་འདོད་ཀྱི་ཆ་ནས། ཐོབ་ཐང་གི་ཆ་ནས། ནུས་པའི་ཆ་ནས་དབྱེ་བ་ཅི་ཡང་མེད་པ་ཡིན་ཙང་། རང་དང་གཞན་གང་ག་ལོ་གཅིག་པ་རང་རེད་མ་གཏོགས་པའི། ཁ་ཤས་གལ་ཆེ་བ་དང་ཁ་ཤས་གལ་ཆུང་བ་ཁྱོན་ནས་མེད་པ་དེ་བདག་གཞན་མཉམ་པ་ཟེར་ཡ་དེ་རེད། ད་དེ་འདྲ་བའི་བདག་གཞན་མཉམ་པའི་གནས་ཚུལ་དེ་མ་རྟོགས་པ་བྱས་ནས་རང་གཅེས་འཛིན་གྱིས་གཞན་ཡལ་བར་དོར་རང་མཆོག་ཏུ་འཛིན་པ་ཡིན་ཙང་དེ་གི་སྐྱོན་ཅེས་གསུངས་པ་རེད། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། ད་ལྟ་ཕན་ཆད་དུ་ཡང་ཁམས་གསུམ་འཁོར་བ་འདིའི་ནང་ལ་སྡུག་བསྔལ་ཆེ་ཆུང་ག་འདྲ་ཞིག་མྱོང་བ་ཡིན་ན་དམྱལ་བའི་སྡུག་བསྔལ་ནས་བཟུང་སྟེ་སུ་ན་བའི་སྡུག་བསྔལ་གྱི་བར་སྡུག་བསྔལ་ཐམས་ཅད་དེ། རྒྱུ་དེ་སྡིག་པ་མི་དགེ་བ་ལས་བྱུང་བ་རེད། སྡིག་པ་མི་དགེ་བ་དེ་རང་གཅེས་འཛིན་གྱི་བློ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བདེ་བ་གང་མྱོང་བ་དེ་བཅས་དེ་གཞན་གྱི་བཀའ་དྲིན་ལ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར་དེ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ནས་མར་སོང་བ་ཅིག་གིས་གནས་སྐབས་གཅིག་ལ་ཡང་བདེ་བ་ཕྲན་བུ་མྱོང་བ་བཅས་ཚང་མ་ལོ་གཞན་གཅེས་འཛིན་གྱི་བློ་ལ་བརྟེན་ནས་བྱུང་བ་ཅིག་མ་གཏོགས་ཡོད་མ་རེད། དགེ་བའི་རྒྱུ་ལ་བརྟེན་ནས་བྱུང་བ་རེད། དགེ་བ་ཟེར་ཡ་དེ་གཞན་ལ་བརྟེན་ནས་སྒྲུབ་དགོས་ཡ་ཅིག་རེད་མ་གཏོགས། དགེ་བ་ག་འདྲ་ཅིག་ཡིན་པ་ཡིན་ནའི་གཞན་གཅེས་པར་བཟུང་ནས་སྒྲུབ་པ་ཅིག་མ་གཏོགས་དེ་ལས་གཞན་མེད་པ་རེད། དེ་ཡིན་ཙང་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ནས་བདག་གཞན་བརྗེ་བ་དངོས། བདག་གཞན་བརྗེ་བ་དངོས་ཟེར་དུས་སྐབས་ད་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པའི་རྗེས་ལ་ཡ། ད་གཞན་གཅེས་པར་འཛིན་པ་དེ་ཡོན་ཏན་ཡིན་པ་དང་རང་གཅེས་པར་འཛིན་པ་དེ་སྐྱོན་ཡིན་པ་མཐོང་ནས། དེ་ནས་གཅེས་པར་འཛིན་པའི་ཡུལ་དེ་བརྗེ་པོ་བརྒྱབ་ནས་ད་བདག་གཞན་བརྗེ་བ་དངོས། ད་དེའི་རྗེས་སུ་གཏོང་ལེན་གྱི་ཉམས་ལེན་བྱེད་ཡ་ལ་སོགས་པ། འོ་དེ་འདྲའི་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་དེ་རེད། བདག་གཞན་བརྗེ་བའི་སྐབས་ལ་ཡང་གཞན་གྱི་སྡུག་བསྔལ་རང་གི་སྟེང་དུ་ལེན་པ་དང་རང་གི་བདེ་བ་དང་དགེ་བ་གཞན་ལ་གཏོང་བ་དེ་ནུས་པ་དེ་ག་དུས་རྙེད་ཀྱི་རེད་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་སུ་རྙེད་པ་རེད། ནུས་པ་ཆ་ཚང་བ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་གཞན་དོན་སྒྲུབ་པའི་ཡན་ལག་ལ་མེད་དུ་མི་རུང་བ་རེད་ཤག་བསམ། ད་དེ་གཞན་པ་དང་གཅིག་པ་རེད། དེ་ནས་སེམས་བསྐྱེད་པ་དེ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ཟེར་འདུག་ཟིན་པ་རེད། འདུག་ཟེར་ནས་དེ་འདྲ་བའི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་མདོར་བསྡུས་བྱས། ད་དེ་གཉིས་མཉམ་དུ་སྦྲེལ་ནས་མཉམ་མེད་ཇོ་བོ་ཆེན་པོས་བྱས་ནས་གདམས་ངག་བརྒྱུད་པ་ཆུ་བོ་གཅིག་ཏུ་འདྲེས་པ་ཟེར་ད། མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གཉིས་པོ་དེ་བསྡོམས་ནས་ཉམས་བཞེས་གནང་ཡག་གི་སྲོལ་ཇི་ལྟར་རེད། ད་དེའི་དབང་དུ་བྱས་པ་ཡིན་ན་བཏང་སྙོམས་བཤད་མ་དགོས་པ་བྱས། བཏང་སྙོམས་ཀྱི་རྗེས་ལ་མར་ཤེས་བྱས། མར་ཤེས་ཀྱི་རྗེས་ལ་དྲིན་དྲན་བྱས། དྲིན་དྲན་གྱི་རྗེས་ལ་དྲིན་དྲན་ཁྱད་པར་བ། དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་སྐབས་ལ་དགོངས་པ་བཞེས་ཡ་ཅིག་རེད། དྲིན་དྲན་ཁྱད་པར་བ་ཞེས་པ་དེ་སེམས་ཅན་རྣམས་རང་གི་མ་དང་ཕ་ལ་སོགས་པ་ཉེ་འབྲེལ་བཅས་པའི་སྐབས་ལ་དྲིན་ཆེ་བ་ཙམ་དུ་མ་ཟད་པའི་སྤྱིར་བཏང་ནས་མ་མ་བྱས་པའི་གནས་སྐབས་དང་འབྲེལ་བ་མེད་པའི་གནས་སྐབས་ལ་དྲིན་ཆེ་བ་ཡིན་པ་དེ་དྲིན་དྲན་ཁྱད་པར་བ་གསུངས་པ་རེད། གང་ཡིན་ཟེར་ན། ང་རང་ཚོ་མི་ཚེ་ནང་ལ་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། དཔེར་ན། ལྟོ་གྲོད་ཁོག་གང་ཟས་པ་ཡིན་ན་ཡང་སེམས་ཅན་སྟོང་ཕྲག་མང་པོ་ཅིག་གིས་དཀའ་ལས་ལ་བརྟེན་ནས་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་ཆོས་དང་འཇིག་རྟེན་གང་གི་ཐོག་ནས་བལྟས་པ་ཡིན་ན་ཡང་ཚེ་འདི་དང་སྐྱེ་བ་ཕྱི་མ་གང་གི་ཐོག་ནས་བལྟས་པ་ཡིན་ན་ཡང་། ཚེ་འདིའི་བདེ་སྐྱིད་གཏམ་གསུམ་ཐམས་ཅད་སེམས་ཅན་ལ་བརྟེན་ནས་སྒྲུབ་དགོས་ཡ་ཡིན་པ་དང་། ཕྱི་མའི་ཆེད་དུ། དེ་ནས་དགེ་བ་ལ་སོགས་པ་ཐམས་ཅད་ཡང་སེམས་ཅན་ལ་བརྟེན་ནས་སྒྲུབ་དགོས་ཡ་ཡིན་པ་ཡིན་ཙང་དྲིན་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་དེ་དྲིན་དྲན་ཁྱད་པར་བ་ཟེར་བ་དེ་རེད། དེའི་རྗེས་སུ་བདག་གཞན་མཉམ་པ་བྱས། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། དེའི་རྗེས་སུ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ། དེ་ནས་བདག་གཞན་དངོས་སུ་བརྗེ་བ་བྱས་འདུག་ཟེར་ནས། དེ་ཚོ་མཉམ་དུ་ལ་སྤྲད་ནས་རྒྱུ་འབྲས་མན་ངག་11་ལ་སོགས་པའི་སྒོ་ནས་བློ་སྦྱང་ཚུལ་ཡོད་པ་དེ་མཉམ་མེད་ཇོ་བོ་རྗེ་མན་ཆད་ནས་ད་དམིགས་བསལ་གྱི་གདམས་ངག་ཆུ་བོ་གཅིག་ཏུ་འདྲིལ་བའི་ལམ་སྲོལ་ཁྱད་པར་བ་ཅིག་ཡིན་པ་རེད། དེ་ལྟ་བུའི་བདག་གཞན་མཉམ་བརྗེ་དང་མན་ངག་བདུན་གྱི་བློ་སྦྱོང་ཚུལ་གཅིག་ཏུ་དྲིལ་ནས། ཉམས་སུ་ལེན་ཚུལ་སྐོར་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དཀའ་བ་མང་པོ་སྤྱད་ནས་ཟླ་བ་13་རིང་ལ་གྲུ་གཟིངས་ལ་ཕེབས་བྱས་བླ་མ་གསེར་གླིང་པ་མཇལ། བླ་མ་གསེར་གླིང་པའི་སྐུ་མདུན་ལ་ལོ་གྲངས་རིང་པོའི་བར་དུ་བཞུགས་བྱས་བྱང་ཆུབ་སེམས་སྦྱོང་གི་གདམས་པ་གསན། དེ་ནས་ཚུར་ཕེབས་བྱས་བྱང་ཆུབ་སེམས་སྦྱོང་གི་གདམས་པ་བྱས་ཏེ། རྒྱ་གར་དང་བོད་གངས་ཅན་ལྗོངས་ལ་དར་བར་མཛད་པ་རེད། དེ་ནས་ཇོ་བོ་རྗེ་བོད་ལ་ཕེབས་པའི་རྗེས་ལ་ཡང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་རིམ་པ་མན་ངག་ཕྲ་ཞིང་ཕྲ་བ་བྱས་ཏེ། ཡོངས་གྲགས་ལ་མ་གནང་བ་བྱས་ནས་གསང་སྔགས་ཀྱི་བཟོ་འདྲ་བྱས། སྤྱིར་བཏང་སྤྱོད་འཇུག་གི་ནང་ལོགས་ལས་གསང་བའི་དམ་པ་སྤྱད་པར་བྱ་གསུངས་པ་ནང་བཞིན། གདུལ་བྱ་བློ་གྲོས་ལྡན་པ་ཁ་ཤས་ཁ་ཤས་ལ་མ་གཏོགས། ལྐོག་ཆོས་ཀྱི་ཚུལ་དུ། ཆེད་ཆོས་ཀྱི་ཚུལ་དུ་གནང་བྱས། ནི་ཇོ་བོ་རྗེ་གིས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གནང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས། དེ་ནས་དགེ་བཤེས་པོ་ཏོ་བ་ལ་གནང་། དགེ་བཤེས་པོ་ཏོ་བས། དེ་ནས་སྣང་རི་ཐང་པ་དང་ཤ་ར་བ་གཉིས་ལ་གནང་། འདི་ཤ་ར་བས་མར་བྱང་སེམས་བཀའ་བབས་ཀྱི་འཆད་ཁ་བ་ལ་གནང་། ད་འཆད་ཁ་བ་མན་ཆད་ལ་ཡ། དེ་ནས་འདི་ཡོངས་གྲགས་ཀྱི་འཁྲུངས་ཆོས་སུ་གནང་ནས་དེ་ནས་གདུལ་བྱ་མང་པོ་ལ་གནང་ཡ་གོ་སྐབས་དེ་འདུག་བྱས་ནས་བྱུང་བ་ཡིན་པ་རེད། བྱས་ཙང་པོ་ཏོ་བའི་སློབ་མ་གླང་ཐང་པ་དང་ཤ་ར་བ་གཉིས་ཡོད་པའི་ནང་ནས་དགེ་བཤེས་གླང་ཐང་པ་ཞུས་པ་དེ་ཞེ་དྲག་གི་བྱང་ཆུབ་སེམས་སྦྱོང་བའི་རྒྱུ་དམ་པ་ཁྱད་པར་ཅན་བྱུང་བ་རེད། ཁོང་གིས་བྱང་ཆུབ་སེམས་སྦྱོང་སྤྱི་དང་ལྷག་པར་དུ་བདག་གཞན་མཉམ་བརྗེའི་གདམས་ངག་ཉམས་སུ་ལེན་པའི་སྐབས་ལ། དངོས་སུ་ཁོ་རང་གི་ཉམས་མྱོང་བྱུང་བ་དང་བསྟུན་ནས། བོགས་འདོན་པ་དང་གེགས་སེལ་བའི་གདམས་ངག་སྐབས་ལ་དཀའ་ལས་དེ་ཉམས་སུ་ལེན་པའི་སྐབས་ལ་དཀའ་ལས་ག་རེ་བྱུང་གི་ཡོད་པ་བཅས་དེ་ཐུགས་ལ་བཞག་ནས། དེ་ནས་བློ་སྦྱོང་ཚིགས་བརྒྱད་མ་ཟེར་ཡ་དེ་ལྗགས་རྩོམ་གནང་བ་རེད། ད་བློ་སྦྱོང་ཚིགས་བརྒྱད་མ་འདི་གཟིགས་རྗེས་དགེ་བཤེས་འཆད་ཁ་བས་གླང་ཐང་པ་བཙལ་ག་ཕྱིན་པའི་སྐབས་ལ་ཡང་གླང་ཐང་པ་ཤི་ཚར་བ་རེད། དེ་ནས་ཁོང་གིས་མཆེད་གྲོགས་ཤ་ར་བ་མཇལ་ནས་ཤ་ར་བའི་སྐུ་མདུན་ནས། དེ་ཞུས་པ་རེད། ག་རེ་ཟེར་བ་རེད། བློ་སྦྱོང་ཚིག་བརྒྱད་མའི་གདམས་པ་ཞུས་བྱས། ཨ་ནི་རྗེས་མ་བློ་སྦྱོང་དོན་བདུན་མ་ཟེར་ཡ་དེ་གི་ཁྱད་པར་བརྩམས་གནང་བ་རེད། ད་ད་ལྟ་ང་ཚོ་འཆད་ཉན་བྱེད་ཡ་དེ། བློ་སྦྱོང་ཚིག་བརྒྱད་མ། དགེ་བཤེས་རྣམ་རིག་ཚང་གིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་ཟེར་དེའི་ཐོག་ནས་བཤད་རྒྱུན་ཚུལ་ཙམ་ཞིག་བབ་སྐབས་སུ་བབ་པ་ཡིན། ཐོག་མར་ལུང་འདི་ཡང་བསམ་པ་སོགས་བློ་སྦྱོང་ཚིག་བརྒྱད་མ་ཞུ་སོགས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ཉིད་ལ། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་སྐྱབས་སུ་མཆི། གང་དུ་སྲོག་དང་འགྲོགས་པའི་ཚེ། བདག་ཉིད་ཀུན་ཀྱང་མི་འདའ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། ཡུལ་རྣམས་ཀུན་ཏུ་རང་བྱོན་ལ། ཐུགས་རྗེས་མྱུར་བྱོན་ལ། བདག་གཞན་མ་རུངས་བྱེ་བའི་མི་ཚེ་མཐའ། མཐོང་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་དང་སྡིག་སྡུག་དགྲ་བོ། རང་གཞན་ངན་པའི་སེམས་ཅན་ནི། སྡིག་སྡུག་དགྲ་བོའི་སྣོད་དུ་འཛུད། རིང་བསྟན་བྱ་བ་དང་། རྙེད་པར་དཀའ་བའི་ཕྱིར་ནི་བྱོན། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་བོ་ལ་སོགས་མི་རིགས་པའི། འབྱུང་བ་རང་གི་ནོར་དང་། རྒྱལ་ཁ་གཞན་དང་འགྲོགས་པར་ཤོག། གང་ལ་བདག་གིས་ཕན་བཏགས་པའི། རོགས་བྱས་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་རྣམས། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་ནི། མ་ཡི་སྣོད་དུ་ངེས། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་གྱི་ཆོས་ཀྱི་རྟོགས་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ནུས་གྲོལ་ཤོག། བཀའ་དང་དགེ་བཤེས་རྣམ་རིག་ཚང་པ། རྡོ་རྗེ་སེང་གེས་མཛད་པའོ། འོ་འདུག་སེ་ད་དེའི་ཤོ་ལོ་ཀ་དང་པོ་དེ། གཞན་གཅེས་པར་འཛིན་པའི། རང་གཅེས་པར་འཛིན་པའི་བློ་དོར་ནས། གཞན་གཅེས་པར་འཛིན་པའི་བློ་འབའ་ཞིག་འབྱུང་ཡག་གི་ཆེད་དུ། ཤོ་ལོ་ཀ་དང་པོ་དེ་གསུངས་པ་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གཞན་གཅེས་པར་འཛིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་རང་ལ་ལྟོས་ཏེ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི། རང་ལ་ལྟོས་ཏེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དོན་ཆེན་པོ་སྒྲུབ་ཐུབ་ཡག་གི་ནུས་པ་ཡོད་རེད། དེ་ནུས་པ་ཡོད་པ་དེ་ཤེས་པ་བྱས་ནས། ནུས་པ་ཡོད་པ་དེ་རྟོགས་པའི་བསམ་པ་དང་། བསམ་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་རྟག་ཏུ་གཅེས་པར་འཛིན་པར་ཤོག། གཅེས་པར་འཛིན་པ་ཟེར་ཡ་དེ་ད། ཐོག་མར་རང་གིས་རང་ལ་ཇི་ལྟར་འཛིན་གྱི་ཡོད་པ་ནང་བཞིན། རང་འཛིན་པ་དེ་ལ་ཡང་གཅེས་པར་འཛིན་པ་ཟེར་ནས་ལབ་ཀྱི་ཡོད་རེད། བདག་གཞན་མཉམ་བརྗེ་ཞེས་པ་དེ་གཞན་པ་བརྗེ་ཡག་གང་ཡང་ཡོད་མ་རེད་པ། བདག་དེ་གཞན་འགྲོ་ཡག་དང་གཞན་བདག་ཏུ་འགྲོ་ཡག་གང་ཡང་ཡོད་མ་རེད། རང་གཅེས་པར་འཛིན་པ་ནང་བཞིན། དེ་ཕར་བརྗེ་པོ་བརྒྱབ་ནས་གཞན་གཅེས་པར་འཛིན། གཞན་ཡལ་བར་དོར་བ་ནང་བཞིན་དེ་བརྗེ་པོ་བརྒྱབ་ནས་རང་ཡལ་བར་དོར། རང་གི་ས་ཆ་ལ་གཞན་བཞག་གཞན་གྱི་ས་ལ་རང་བཞག་པ་དེ་ལ་ཡ་བདག་གཞན་མཉམ་བརྗེ་ཟེར་གྱི་ཡོད་རེད། ད་དེའི་ཆེད་དུ་གཞན་གཅེས་པར་འཛིན་པའི་བློ་དེ། ཡོན་ཏན་དུ་མ་ནས་བསམས་པའི་རྗེས་ལ་ཡ། ག་རེ་མཐོང་དགོས་པ་རེད་ཟེར་ན། སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དོན་ཆེན་པོ་སྒྲུབ་པའི་གཞི་གཅིག་རེད་ཤག། དེ་ཡིན་ཙང་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ་སྨོན་ལམ་བསྐྱོན་གནང་བ་རེད། དགེ་བཤེས་འཆད་ཁ་བས་བློ་སྦྱོང་ཚིག་བརྒྱད་མའི་འགྲེལ་པའི་ནང་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། སེམས་ཅན་ཡིད་བཞིན་ནོར་བུ་ལས་ལྷག་ཚུལ་དེ་དཔེ་ལ་སྦྱར་བ་རེད་བ། དེ་ལ་ཡང་མཚུངས་ཆོས་གཉིས་ཡོད་གསུངས་ཡོད་རེད། མཚུངས་ཆོས་དང་པོ་དེ་ག་རེ་རེད་ཟེར་ན། ཡིད་བཞིན་ནོར་བུ་ཁོ་རང་འདམ་པའི་དཀྱིལ་ལ་ཡོད་པ་ཡིན་ན་ཡང་རང་ཉིད་འདམ་ལས་ཕྱི་རོལ་དོན་ཡག་ཙམ་ཡང་བྱེད་ཐུབ་ཀྱི་མ་རེད། ད་ག་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་དོན་ཆེན་པོ་ཆ་ཚང་སྒྲུབ་ཡག་གི་ནུས་པ་ཡོད་རེད་དེ། དེ་ལ་ཡང་ལམ་སྟོན་གྱི་བཤེས་གཉེན་དང་དེ་འདྲ་ཅིག་མ་བྱས་པ་ཡིན་ན། སེམས་ཅན་རང་གི་ངོས་ནས་ཕྱེ་མ་ངན་སོང་མི་ལྟུང་བ་ཙམ་བྱེད་ཡག་གི་ནུས་པ་ཡོད་མ་རེད། ཡང་ཡིད་བཞིན་ནོར་བུ་དེ་དྲོ་བ་གསུམ་དང་འཕྱི་བ་གསུམ་ལ་སོགས་པ་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཀོད་བྱས། དུས་སུ་ནི་གསོལ་བ་བཏབ་པ་ཡིན་ན། གསོལ་བ་བཏབ་ན་དེ་གིས་མངོན་འདོད་ཐམས་ཅད་འགྲུབ་ནུས་པའི་ནུས་པ་ཡོད་རེད། དེ་ནང་བཞིན་སེམས་ཅན་ལ་ཡང་བཤེས་གཉེན་དང་འཕྲད། རང་གི་བླང་དོར་འབྱེད་པའི་ནུས་པ་དེ་སད་སོང་ན་སངས་རྒྱས་གོ་འཕང་སྒྲུབ་ཡག་གི་ནུས་པ་ཡོད་རེད། དེ་འདྲ་ཡིན་ཙང་ཡིད་བཞིན་ནོར་བུ་ལས་ལྷག་པའི་ཚུལ། ཡིད་བཞིན་ནོར་བུ་དང་མཚུངས་པའི་ཚུལ་གཉིས་ཡོད་རེད། ད་དོན་མཆོག་སྒྲུབ་པའི་ཟེར། དོན་མཆོག་ག་འདྲ་བྱས་ནས་སྒྲུབ་དགོས་པ་རེད་ཟེར་ན། ད་དངོས་གནས་རེད་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་ག་འདྲ་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་། དཔེར་ན་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་ཅིག་གིས་སྐྱེས་བུ་ཆུང་ངུ་ལམ་གྱི་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་རེད། སྣོད་དུ་ཆེད་དུ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ། གཞན་ལ་ལྟོས་ནས་སྲུང་ཡ་ཅིག་མ་གཏོགས། གཞན་གནོད་གཞི་དང་བཅས་པ་ལས་ལྡོག་ནས་སྲུང་ཡ་ཅིག་རེད་མ་གཏོགས། གནོད་པ་བྱེད་ཡུལ་གྱི་གཞན་དེ་མེད་པ་ཡིན་ན་ཚུལ་ཁྲིམས་སྲུང་ཡ་གང་ཡང་ཡོད་མ་རེད་པ། ད་ག་ནང་བཞིན། འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཡག་གི་ལམ་གྱི་སྒོམ་པ་ཡིན་ན་ཡང་། ཐར་པའི་གོ་འཕང་ཐོབ་ཡག་གི་གཞི་རྩ་གཙོ་བོ་ར་བ་དེ། ངེས་འབྱུང་གི་བསམ་པ་དེ་རེད། ངེས་འབྱུང་གི་བསམ་པ་དེ་ཡང་སྡུག་བསྔལ་གྱི་ཚུལ་ལ་བསམ་ཡ་དེ་རེད། སྡུག་བསྔལ་གྱི་ཚུལ་དེ་ཡང་འཁོར་བའི་ནང་ལ་སེམས་ཅན་གྱི་སྡུག་བསྔལ་སྣ་ཚོགས་པ་བྱུང་ཡ་དེ། འགྲོ་བ་རིགས་དྲུག་གི་སེམས་རྣམ་གྲངས་མང་པོ་ཡོད་པ་དེ་ཚོས་སྡུག་བསྔལ་མཚོན་ཐུབ་པ་ཡིན་ཙང་། དེ་ལ་བརྟེན་ནས་སེམས་ཅན་ལ་བརྟེན་དགོས་ཡ་ཅིག་རེད། ད་སྐྱེས་བུ་ཆེན་པོའི་ལམ་ལ་ནི་སེམས་ཅན་ལས་གཞན་དུ་ལྟ་བ་སྐྱེ་བ་མ་རེད། སྙིང་རྗེ། བྱང་ཆུབ་ཀྱི་སེམས། ཐམས་ཅད་ལ་སེམས་ཅན་ལ་དམིགས་པ་ཤ་སྟག་རེད། དེ་ནས་སྤྱོད་པ་ལ་བསླབ་པའི་སྐབས་ལ་ཡ། སྦྱིན་སོགས་སྤྱོད་པ་ག་འདྲ་ཅིག་ལ་བསླབ་པ་ཡིན་ན། སྦྱིན་པ་ཡིན་ན་སྦྱིན་ཡུལ་གྱི་སེམས་ཅན་དགོས་པ་རེད། བཟོད་པ་ཡིན་ན་བཟོད་པ་སྒོམ་ཡུལ་གྱི་དགྲ་དགོས་པ་རེད། དེ་ནས་དེ་དང་མཚུངས་པའི་ཚུལ་ཁྲིམས་ཡིན་ན་གཞན་གནོད་བྱེད་དང་བཅས་པ་ལ་འདོར་བར་བྱ་ཡུལ་གྱི་གནོད་པ་བྱ་ཡུལ་གྱི་སེམས་ཅན་དགོས་པ་རེད། བྱས་ཙང་སྤྱོད་འཇུག་ནང་ལ་སྡོམ་བརྒྱབ་ནས་གསུངས་འདུག་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་དམིགས་ཅེས་ཚུལ་དུ་བྱས་ནས། ཟླ་བ་གསུངས་པ་ནང་བཞིན་དུ་ཟིན་དུས་སྐབས་ལ་ཡ་སེམས་ཅན་དོན་ཆེ་བའི་དོན་མཆོག་སྒྲུབ་པའི་བསམ་པ་གི་དོན་ཆེ་བའི་ཚུལ་དེ་དེ་འདྲ་ཡིན་གསུང་གི་རེད། གླང་ཐང་པའི་གསུང་ངོ་མ་གི་ནང་ལ་ཡ། རྟག་ཏུ་གཅེས་པར་འཛིན་པར་བསླབ། དེ་ཚིག་ཐ་མ་དེ་ལ་བསླབ་བསླབ་གསུང་ཡ་དེ་ཡོད་རེད། བློ་སྦྱང་བའི་འདོན་པའི་དེ་ཡིན་ཙང་། ད་ཡིན་ནའི་ང་རང་ཚོས་འདོན་པའི་སྐབས་ལ་སྨོན་ལམ་གྱི་ཚུལ་དུ་འདོན་པ་ཡིན་ཙང་། རྟག་ཏུ་གཅེས་པར་འཛིན་པར་ཤོག་ཚིག་དེ་འདུག་བྱས་ནས་འགྱུར་བ་བཏང་བ་རེད། སྨོན་ལམ་གྱི་ཚུལ་དུ། ད་དེ་ཤོ་ལོ་ཀ་གཉིས་པ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་དེ་སེམས་ཅན་ཐམས་ཅད་ལ་སྤྱི་དང་གཅེས་པར་འཛིན་ཡག་དེ་འབྲེལ་བ་མ་བྱུང་བའི་སྐབས་ལ་དཀའ་ལས་བཀལ་ཡོད་མ་རེད། ད་དཀའ་ལས་དེ་ག་པར་འཕྲད་དགོས་པ་རེད་ཟེར་ན། སོ་སོ་དང་ཁ་མཉམ་ལག་མཉམ་བྱས་ནས་མཉམ་དུ་འགྲོགས་མཁན་དང་། ད་འབྲེལ་བ་བྱུང་བའི་སྐབས་ལ་ཡ། བཟོད་པ་ལ་སོགས་པའི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། མཉམ་དུ་འགྲོ་བའི་སྐབས་ལ་ཡ་དཀའ་ལས་དེ་འཕྲད་ཀྱི་ཡོད་རེད་པ། དེ་ཡིན་ཙང་ད་དེ་ཡིད་བཞིན་ནོར་བུ་ལས་ལྷག་པའི་རྟག་ཏུ་གཅེས་པར་འཛིན་པའི་བློ་དེ་སྐྱེ་བའི་སྐབས་ལ་ཡ། གཞན་དང་མཉམ་དུ་འགྲོགས་པའི་སྐབས་ལ། མཉམ་དུ་འགྲོགས་པའི་སྐབས་ལ། ད་བསམ་བློ་དེ་ག་འདྲ་ཅིག་འཁྱེར་དགོས་རེད་ཅེ་ན། འགྲོགས་པའི་སྐབས་ལ་ཡ། འབྲེལ་བ་ཡག་པོ་མི་ཡོང་ཡག་གི་རྒྱུ་མཚན་གཙོ་བོ་ར་བ་དེ། འགྲོགས་ཡུལ་གྱི་གང་ཟག་དེ་དང་རང་གཉིས་པོ་དེ་འདྲ་མཉམ་ཡིན་བསམ་པ་དང་། ཡང་མིན་ན་གཞན་ལས་རང་ལྷག་པ་ཡོད་བསམ་པའི་བློ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་གང་ཟག་ཕ་རོལ་པོ་དེ་དང་འབྲེལ་བ་དེ་ཡག་པོ་ཡོང་ཡག་གི་དཀའ་ངལ་ཆེ་བ་ཡོད་རེད། མི་ཡོང་ཡག་གི། དེ་ཡིན་ཙང་མི་དང་མཉམ་དུ་འགྲོགས་པའི་སྐབས་ལ་ཡ། མཉམ་དུ་ཡོད་པའི་གང་ཟག་འབྲེལ་བ་ཡོད་པ་སུ་ཡིན་ན་ཡང་དེ་ལས་རང་ཉིད་སྨད་པ། བདག་ཉིད་ཀུན་ལས་སྨད་བལྟ་ཞིང་། སྒེར་པ་ར་བ་ཅིག་དང་ཅིག་གི་གཡོག་པོ་ར་བ་ཅིག་མཉམ་དུ་འགྲོགས་པ་ཡིན་ན་ཡང་། ཐ་ན་ངོ་དེ་རང་ལས་ལྷག་པ་དང་། ད་རང་ལས་ལྷག་ཚུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སྐབས་ལ་ཡ། ལྷག་པའི་བསམ་ཚུལ་དེ་ཤེས་དགོས་རེད་པ། དྲིན་དྲན་བྱེད་པའི་སྐོར་བཤད་པ་ནང་བཞིན། དེ་རང་ཉིད་དེ་ལས་སྨད་པ་ཡིན་བསམ་པ་དང་། ཨ་ནི་ལྷག་པར་དུ་བསམ་ཚུལ་གཞན་པ་ཅིག་ག་རེ་ཡོད་ཟེར་ན། གང་ཟག་སུ་དང་སུ་ཡིན་ན་ཡང་། རང་རང་གི་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་ཡོད་དགོས་རེད། ཡོན་ཏན་མེད་པ་ཅིག་ཡོད་མ་རེད་བསམ་པ། ཡོན་ཏན་དེ་ངས་མ་མཐོང་བ་རེད་མ་གཏོགས་ཁོ་རང་ལ་ཡོད་ཤག་ཤག་རེད་བསམ་པ་རེད། སྐྱོན་མཐོང་བའི་སྐབས་ལ་ཡང་། གཅིག་བྱས་ན་ང་རའི་ནོར་ཡིན་གྱི་རེད། ངའི་བློ་འཁྲུལ་བའི་དབང་གིས་གནང་ཡིན་གྱི་རེད་མ་གཏོགས་སྐྱོན་དེ་ཕ་ནང་ལ་ཡོད་རྒྱུ་མ་རེད་བསམ་པ། འོ་དེ་འདྲ་བྱས་ནས་གང་ལྟར། སུ་དང་འགྲོགས་པ། འགྲོགས་ཡུལ་གྱི་གང་ཟག་དེ་རང་ལས་ལྷག་པ་དང་རང་ཉིད་གང་ཟག་དེ་ལས་སྨད་པ་ཡིན་པ་དེ་ཤེས་པ་བྱས་ནས་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ལྟ་མོ་དེ་འདྲ་རྟག་ཏུ་གཅེས་པར་འཛིན་པར་ཤོག་འདུག་བ། ད་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་གཅེས་པར་འཛིན་པ་ཡིན་པ་གཅེས་པ་ཡིན་པ་ལ་ཡ་རང་ལས་གཞན་མཆོག་ཡིན་པའི་བསམ་བློ་དེ་སྦྱངས་ནས་མཆོག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་གཅེས་པར་འཛིན་པར་ཤོག་འོ་འདུག་གསུངས་པ་ཡིན་པ་རེད། ཚིག་དེ་ཐོག་མར་གསུངས་པའི་སྐབས་ལ་ཡང་གང་དུ། གང་དུ་ཟེར་ཡ་དེ་གི་ཡུལ་ག་པ་རེ་ཅིག་ཡིན་པ་ཡིན་ན་ཡང་། མི་དང་འགྲོགས་ཡག་གི་ས་ཆ་དེ་འདྲ་མི་འདྲ་སྣ་ཚོགས་ཡོང་སྲིད་པ་ཞིག་རེད་པ། སྐབས་རེ་རྒྱུན་ཐུང་ཐུང་རིང་ལ་མཉམ་དུ་འགྲོ་ཡག་དེ། སྐབས་རེ་ཉི་མ་ཁ་ཤས་རིང་ལ་མཉམ་དུ་འགྲོ་ཡ་དང་། སྐབས་རེ་རྒྱུན་དུ་མཉམ་དུ་བསྡད་ཡ་ལ་སོགས། དཔེར་ན་ཡུལ་གང་དུ་ག་འདྲ་ཅིག་གི་ནང་ལ་གཞན་པ་དང་མཉམ་དུ་འབྲེལ་བ་བྱུང་བ་ཡིན་ན་ཡང་། དཔེར་ན་གནས་སྐབས་ཀྱི་རིང་ལ་ཡ་མེ་འཁོར་དང་སྣུམ་འཁོར་ལ་སོགས་པ་ནང་འགྲོ་བའི་ནང་ལ་ཡ་འགྲུལ་པ་མི་ངོ་མི་ཤེས་མཁན་མང་པོ་མཉམ་དུ་ལ་སྡེབ་གཅིག་ལ་སླེབས་སོང་ན། ཡང་འབྲེལ་བ་ཅིག་ཆགས་དགོས་རེད་བ། བསྡད་ས་འཚོལ་དགོས་ཡ་གི་བཟོ་འདྲ་པོ་དེ་འདྲའི་དང་ད་དེ་འདྲའི་གི་དེ་ཚོའི་སྐབས་ལ་ཡང་གཞན་ལ་མཆོག་ཏུ་འཛིན་དགོས་ཡ་དེ་ཡང་། དེ་ནས་ཡང་ཅིག་མགྲོན་ཁང་རེད་བ་གནས་ཚང་རེད་བ་དེ་འདྲའི་ནང་ལ་ཉི་མ་ཁ་ཤས་རིང་ལ་མཉམ་དུ་འགྲོ་ཡ་རེད་བ་དང་། ཡང་དགོན་པ་རེད་བ་གཅིག་གི་ནང་ལ་སློབ་གྲྭ་རེད་བ་གཅིག་གི་ནང་ལ་ལོ་རྒྱུས་མང་པོའི་བར་དུ་མཉམ་དུ་བསྡད་ཡ་དང་། ཡང་རང་གི་ནང་མི་ལ་སོགས་པ་མི་ཚེ་ཁོ་རང་མཉམ་དུ་བསྡད་ཡ། བྱས་ཙང་ཡུལ་ག་འདྲ་ཅིག་གི་ནང་ལ་ཡིན་ན་ཡང་མི་སུ་དང་གཅིག་ལ་ཡ། དུས་ཡུན་རིང་པོ་དང་དུས་ཡུན་ཐུང་ངུ་ག་འདྲ་ཅིག་ནས་འགྲོགས་དགོས་ཡ་གི་གོ་སྐབས་བྱུང་བ་ཡིན་ན་ཡང་དེ་ཚོ་ཚང་མའི་སྐབས་ལ་བདག་ཉིད་ཀུན་ལས་སྨད་པ་བལྟ་དགོས་རེད་མ་གཏོགས། རྒྱུན་རིང་པོ་མཉམ་དུ་ཤེས་མཁན་དེ་ཚོ་ལ་རྩ་ཆེན་པོ་བརྩི། ཡང་གནས་སྐབས་གནས་སྐབས་གྲུབ་པ་ཚོ་ལ་རྩ་ཆུང་ཆུང་བརྩི་ཡ་ཚོ་དེ་འདྲ་བྱས་ནས་འགྲིག་གི་མ་རེད། གང་དུ་ཞེས་པའི་ཚིག་དེ་ནུས་པ་དེ་གསུང་བ་རེད། སུ་དང་ཟེར་དུས་སྐབས་ལ་གང་ཟག་ཁྱད་པར་མ་ཕྱེ་བ་བྱས་ནས། ཡུལ་ཁྱད་པར་མ་ཕྱེ་བ་ཡུལ་གང་དུ་ཡང་གང་ཟག་ཁྱད་པར་མ་ཕྱེ་བ་ཡུལ་སུ་དང་འགྲོགས་པ་ཡིན་ན་ཡང་དེ་ཚང་མ་ལ་གཅིག་གྱུར་གྱིས་རང་ཉིད་ཀུན་ལས་སྨད་པར་ལྟ་བ་དང་། གཞན་དེ་ལ་ཡ། བསམ་པ་ཐག་པ་ཟེར་དེ་ཚིག་དེ་གལ་ཆེན་པོ་རེད། ང་ཚོས་སྤྱིར་བཏང་ཡ་རབས་སྤྱོད་བཟང་བཟོ་འདྲ་བྱས་བསམ་བློའི་ནང་ལ་གཞན་པ་དེ་ལ་གུས་ཞབས་མ་བྱས་པ་ཡིན་ནའི་ཁ་ནས་གུས་ཞབས་བྱེད་བསྡད་མཁན་དེང་སང་མང་པོ་ཡོད་རེད། བསམ་བློའི་ནང་ལ་མི་དེ་ཐེབས་ཆག་ཞེ་པོ་ཅིག་འདུག་བསམ་བསམ་རུ་དྲན་བསྡད་ཡོད་པ་ཡིན་ནའི་ཨ་ནི་ཁ་ནས་ཅིག་གི་མཉེས་པོ་བྱས་ནས་འདུག་བྱས་པ་མ་ཡིན་པར་གཞན་ལ་བསམ་པ་ཐག་པ་ཡིས་སེམས་ཐག་པ་ནས་ཁ་ཞེ་ངོ་ལྐོག་མེད་པར་མཆོག་ཏུ་གཅེས་པར་འཛིན་པར་ཞུ་འདུག་གསུངས་པ་ཡིན་པ་རེད། ད་དེའི་རྗེས་ཀྱི་ཚིགས་བཅད་གསུམ་པ་དེ། ད་ཉི་མ་ཚ་པོ་ཡིན་ཙང་ཞྭ་མོ་ཡོད་ན་ཉི་གདུགས་ཡོད་ན་སྤེལ་ན་འགྲིག་གི་རེད། དེ་མེད་ན་ཅིག་མགོ་དཀར་ཡག་རེ་བྱས་པ་ནང་དུ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་སྐྱེ་བས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། སྤྱོད་ལམ་ཀུན་ཏུ། ད་དེ་འདྲ་བའི་གཞན་དང་འགྲོགས་པའི་སྐབས་ལ། གཞན་ལ་བསམ་པ་ཐག་པ་ཡིས་གཅེས་པར་མི་འཛིན་ཡག་དང་། མཆོག་ཏུ་མི་ལྟ་ཡག་གི་རྒྱུ་རྐྱེན་ཡག་པོ་ག་རེ་ཡོད་ཅེས་ཟེར་ན། ཉོན་མོངས་པའི་དབང་གིས་བྱེད་དགོས་པ་རེད། ཉོན་མོངས་མ་སྤངས་པ་ཡིན་ཙང་ཉོན་མོངས་པའི་དབང་གིས་གཞན་ལ་ཡང་སྨད་པར་འཛིན་པ་དང་། བདག་ཉིད་མཆོག་ཏུ་འཛིན་པ་དང་ང་རྒྱལ་གྱི་དབང་གིས། ད་ག་ནང་བཞིན་ཁོང་ཁྲོའི་དབང་གིས་གཞན་ལ་གུས་ཞབས་མེད་པ་ལ་སོགས་པ་དང་། དེ་འདྲའི་ཉོན་མོངས་དེ་ཅི་ཡིན་ཉེ་བ་ཡིན་ཙང་། ག་དུས་ཡིན་ན་ཡང་རང་གིས་རང་ལ། རང་གི་སེམས་ལ་བརྟག་དཔྱད་བྱས་པ་དེ་མ་ཡལ་བ་དགོས་རེད། སྤྱོད་ལམ་ཀུན་ཏུ་ཟེར་སྐབས་ལ། སྤྱིར་བཏང་ང་ཚོ་སྤྱོད་ལམ་ཟེར་ཡ་དེ། དཔེ་ཆ་ནང་ནས་ཡོད་ན་བཤད་པ་ཡིན་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཟེར་ལབ་པ་རེད། སྤྱོད་ལམ་བཞི་ཟེར་དུས་སྐབས་ལ་འགྲོ་བའི་གནས་སྐབས། འཆམ་འཆམ་བྱེད་པའི་གནས་སྐབས། ཉལ་བའི་གནས་སྐབས། འདུག་པའི་གནས་སྐབས། ག་དུས་ཡིན་ན་ཡང་སྤྱོད་ལམ་ཐམས་ཅད་དུ། ལམ་ཁར་འགྲོ་བའི་སྐབས་ལ་ཡིན་ནའི་རེད། ཁ་ལག་ཟ་བའི་སྐབས་ལ་ཡིན་ནའི་རེད། ག་དུས་ཡིན་ནའི། རང་གི་རྒྱུད་ལ་ཡང་ཉོན་མོངས་ཡོང་གི་འདུག་མི་འདུག་དེ་གཟབ་གཟབ་བྱས་ནས་བལྟ་དགོས་རེད། གལ་སྲིད་ཉོན་མོངས་ཡོང་གི་འདུག་ན། ད་ཉོན་མོངས་ཟེར་ཡ་དེ་སེམས་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་གཡོ་བྱེད་ལ་ཟེར་གྱི་ཡོད་རེད། ད་དེ་ལ་ཡང་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་དང་དེ་མ་ཡིན་པའི་ད། ལྟ་བ་ལྟ་མིན་གྱི་ཉོན་མོངས་སོགས་མང་པོ་ཞིག་དབྱེ་བ་ཕྱེ་ཡོད་རེད། དེ་ཚོ་མ་དགོས་པ་བྱས། གང་ལྟར། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་ང་རྒྱལ་དང་ཁོང་ཁྲོ་དང་འགྲན་སེམས་ལ་སོགས་པ་དེ་འདྲས་ཀྱི་བློ་མ་རུང་བ་ག་འདྲས་ཅིག་ཡོང་གི་འདུག་མི་འདུག་བརྟག་དཔྱད་བྱས་ནས་གལ་སྲིད་ཡོང་གི་འདུག་ན་དེ་འདྲ་བའི་ཉོན་མོངས་དེ་སྐྱེས་མ་ཐག་པ་ནས། བདག་གཞན་མ་རུངས་བྱེད་པས་ན་ཉོན་མོངས་དེ་སྐྱེས་མ་ཐག་པ་ནས། སྐྱོན་ག་རེ་བྱ་དགོས་ཟེར་ན་རང་ཉིད་མ་རུང་བ་བྱེད་ཀྱི་རེད། རང་ཉིད་མ་རུང་བ་བྱས་ནས་ཁོང་ཁྲོའི་དབང་གིས་ཚེ་སྲོག་ལ་སོགས་པ་གནོད་པ་ལ་སོགས་པ་ཕྱིན་པ་དང་། ང་རྒྱལ་གྱི་དབང་གིས་གཞན་ལ་སྣང་ཆུང་བྱེད་པ་ལ་སོགས་པ་དེ་ནི་རང་ཉིད་མ་རུང་བ་བྱེད་ཡ་དང་། གཞན་མ་རུང་བ་བྱེད་ཡ་དེ་དེ་ལ་བརྟེན་ནས་ནི་གཞན་དག་ལ་ཁོང་ཁྲོ་ལངས་ཡ་དང་གཞན་དག་གི་བློ་ལ་མ་བབ་པ་བྱེད་ཡ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཉོན་མོངས་དེ་ཞི་ཞི་བར་དུ་སྒུག་ནས་མ་བསྡད་པ་བྱས་ནས་བཙན་ཐབས་གདོང་ནས་བཟློག་པར་ཤོག། བཙན་ཐབས་ཟེར་དུས་སྐབས་ལ། གློ་བུར་དུ་ཤུགས་བརྒྱབ་ནས། ཨ་ནི་ཉོན་མོངས་དེ་བསྡོངས་ནས། དེ་ཡི་ཉོན་མོངས་ལ་ཡ་རྒྱུ་ལ་ཁ་གཏད་བཅག་ཡག་གི་ཚབ་ལ་ཡ། ཉོན་མོངས་ཁོ་རང་གི་དོན་ལ། ད་ཉམས་ཆུང་ཉོན་མོངས་སྤོང་བའི་ཚུལ་འདྲ་བོ་དེ། རྒྱུ་དེ་ཉུང་བར་བཏང་ནས་ཁོང་ཁྲོ་འདྲ་བོ་བྱས་ན་ཁོང་ཁྲོའི་རྒྱུ་ལ་བརྟག་དཔྱད་བྱེད། ཞེ་སྡང་འདྲ་བོ་བྱས་ན་ཞེ་སྡང་གི་རྒྱུ་ལ་བརྟག་དཔྱད་བྱེད། འདུག་བྱེད་སྟངས་བྱེད་པ་རེད་བ། ད་དེ་ད་ལྟ་འདི་ཛ་དྲག་གི་གནས་སྟངས་ཡིན་ཙང་དོན་ནས་བཟློག་པར་ཤོག་ཟེར་བ་ལ་ཉོན་མོངས་ཁོ་རང་གི་དོན་ཁོ་རང་ལ་ཡ་དེའི་ཉེས་པ་བསམ་ནས་བཟློག་པར་ཤོག་ཅེས་ཡང་འདུག་གསུངས་པ་ཡིན་པ་རེད། ད་ད་རིང་དེ་ཤར་སོང་དུས་ཡིན་ཟེར། མདོར་ན་གང་ཞུ་བ་བདག་ཐམས་ཅད་ཆགས་མེད་ལ་བརྩེ་བ། ཅིས་ཀྱང་མེད་པར་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ལ་མི་དང་མི་དབང་ཆེ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་འདི་ལ་ཕྱག་འཚལ། དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡ། དེ་རིང་ཡང་ཉི་མ་ཚ་པོ་འདུག་བ། མགོ་ལ་ཞྭ་མོ་ཡོད་ན་ཉི་གདུགས་ཡོད་ན་རས་ཡོད་ན་གཟན་གོན་གྱི་ཡིན་ན་མགོ་བཀབ་ན་ཡག་པོ་ཡོད་རེད། འདུལ་བ་ལ་གདུགས་འཁྱེར་བ་དང་ཞྭ་མོ་གོན་པས་ཆོས་བཤད་མི་ཆོག་ཟེར་བྱས་པ་དེ་དེ་སྐབས་གཞན་དའི་སྐབས་རེད། གདུགས་ཟེར་ཡ་དེ་རྫིག་པོ་བྱེད་ཡ་གི་གདུགས་དེ་རེད། དེ་ང་ཚོ་འདི་ཉི་གདུགས་དང་ཆར་གདུགས་དེ་ཕུད་ཆོག་གི་རེད། ཞྭ་མོ་ཡིན་ནའི་གོན་ན་འགྲིག་གི་རེད། ད་སྤྱིར་བཏང་ཁུ་བའི་ནང་ལ་ཉི་མ་ཤར་ནའི་སྡུག་བསྔལ་རེད། ཆར་པ་བཏང་ནའི་སྡུག་བསྔལ་རེད། རླུང་བརྒྱབ་ནའི་སྡུག་བསྔལ་རེད། དེ་ཁུ་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ང་ཚོས་ག་དུས་ཡིན་ནའི་ཚོར་བ་སླེབས་ཀྱི་འདུག་ཨང་། ལགས་སོ། དེ་ཡང་ཇི་སྐད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཏེ། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བལྟས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན། གསུངས་པ་ནང་བཞིན། དུས་ཀྱི་ཐ་མ་འདི་འདྲའི་ཅིག་ལ་ཡང་ཐེག་པ་ཆེན་པོའི་ཆོས་ལ་ཉན་བསམ་བྱེད་ཡ་ཡོད་པ་དེ་དངོས་གནས་སྐལ་བ་བཟང་པོ་རེད། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ད་ལྟའི་དུས་ཚོད་འདི་ཕྱི་ལོགས་ཀྱི་མིས་བཤད་སྟངས་རབ་བྱས་པ་ཡིན་ན་བརྒྱ་ཕྲག་21པ་ཟེར་ད། དུས་ཚོད་ཞེ་དྲག་གི་གསར་པ་དང་། ཡར་ཐོན་ཆེན་པོ་ཕྱིན་པའི་སྐབས་ཅིག་ཡིན་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་རང་ཚོའི་ངོས་ནས་སྲོལ་རྒྱུན་ངོས་ནས་བལྟས་པ་ཡིན་ན་སྙིགས་མ་ལྔ་བདོ་བའི་དུས་ཟེར་ནས་ད་དུས་གཅིག་ཉམས་ནས་སྡུག་ཤོས་སྐབས་རེ་ཅིག་སླེབས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པའི་གནས་ཚད་ལྟ་བུར་ཆ་མཚོན་པ་ཡིན་ན་ཡང་བསྟན་པ་ལྔ་བརྒྱ་ཕྲག་10འི་ནང་ནས་ལྔ་བརྒྱ་ཕྲག་ལྔ་དང་ལྔ་ལྷག་ཅིག་ད་སོང་ཟིན་པ་བྱས་ནས། ད་ཐ་མ་ལས་པ་དེ་དག་ཚང་འཛིན་པའི་ལེའུ་ལ་ཉེ་བར་བྱས་ཏེ་ཡིན་པའི་སྐབས་ལ། དེང་རབས་ཀྱི་སྤྱི་ཚོགས་སྤྱིའི་གནས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན། སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་ཡ་དང་། དད་པ་བྱས་ནས་ཉན་བསམ་སློབ་གཉེར་བྱེད་ཡ་དེ་ཞེ་དྲག་དཀོན་པོ་རེད། གང་ཡིན་ཟེར་ན། དུས་ཚོད་ཁོ་རང་གི་ངོས་ནས་ཆོས་འཆད་ཉན་བྱེད་ཡ་དེ་བྱས་ཏེ། རྗེས་ལུས་ཐེབས་པའི་རྣམ་པ་ཅིག་ལ་ཡ་ལྟ་མཁན་མང་པོ་ཡོད་རེད། དེང་རབས་ཟེར་ཡ་དེ་ཚན་རིག་དང་འཕྲུལ་ལས་ཀྱི་ཐོག་ལ་གཞི་བཞག་པ་ཡིན་དུས་སྐབས་ལ་ཡ། སེམས་ཀྱི་རྣམ་དཔྱོད་ལ་བརྟེན་དགོས་པའི་དངོས་པོ་མང་ཆེ་བ་ཅིག་རྗེས་ལུས་ཐེབས་པའམ། དེ་ནས་དུས་ཚོད་ཡོལ་ཟིན་པ་ཅིག་ལ་བརྩིས་པའི་སྐབས་ལ་ཡ། ད་ལྟ་ཡང་ང་རང་ཚོ་ལུང་པ་འདི་ཚོ་ནང་ལ་ཆོས་དད་མ་ཉམས་པ་ཡོད་པ་དང་ཆོས་བྱེད་པའི་གོ་སྐབས་ཡོད་པ་བཅས་དེ་དངོས་གནས་སྐལ་བ་བཟང་པོ་རེད། བྱས་ཙང་སྐལ་བ་བཟང་པོ་ཡིན་བསམ་ནས། བཞིན་འཛུམ་པའི་ཉམས་དང་ལྡན་པའི་ཐོག་ནས་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་གསུངས་པ་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ། ཆོས་གྲལ་ལ་བསྡད་པ་ཙམ་དུ་མ་གཏོགས་པའི་གང་བཤད་པ་ལ་ཡ་བློ་མ་གཏད་པ་བྱས་ནས། ཡག་པོ་མ་ཉན་པ་ཡིན་ན་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་ཟེར་ད་སྣོད་སྐྱོན་གཅིག་རེད། ད་བློ་གཏད་པ་ཡིན་ན་ཡང་ཀུན་སློང་ཡག་པོ་མེད་པ་ཡིན་ན། ལྷག་པར་དུ་ང་ཚོའི་ཆོས་འཆད་ཉན་བྱེད་ཡ་དེ་ཐེག་པ་ཆེན་པོའི་ཆོས་ཅིག་ཡིན་པ་ཡིན་ཙང་། ཚེ་འདི་སྣང་གི་བདེ་སྐྱིད་ཙམ་དང་། རང་དོན་ཡིད་བྱེད་ཀྱི་བློ་ཙམ་དང་སྐྱེ་བ་ཕྱི་མའི་དོན་གཉེར་ཙམ་བྱས་ནས་ཆོས་ཉན་པ་ཡིན་ན་སྣོད་དྲི་མ་ཅན་ལྟ་བུ་རེད། ཀུན་སློང་ལ་སྐྱོན་ཤོར་བ་རེད། ད་སྣོད་དྲི་མ་ཅན་ལྟ་བུ་མིན་པ་བྱས་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པའི་ཐོག་ནས་ཉན་པ་ཡིན་ན་ཡང་། བློ་ལ་མ་ཤར་བ་བྱས་ནས་ལམ་སང་ལམ་སང་བརྗེད་སོང་བ་ཡིན་ན་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན། འོ་དེ་ལྟ་བུའི་སྣོད་སྐྱོན་གསུམ་སྤངས་ནས་ཉོན་ཟེར་ནས་བཀའ་གནང་བ་རེད། གང་གསན་པར་བྱ་བའི་ཆོས་དེ། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དེ། ཞལ་ལུང་དུ་དུས་འབུལ་བ་སྐབས་སུ་བ་བྱས། ད་དེ་ཁ་སང་ཞུས་པ་ནང་བཞིན་རེད། གཙོ་བོ་མན་ངག་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་བློ་སྦྱངས་པའི་ཚུལ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་པའི་རྗེས་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པའི་སྐབས་ལ། ད་གང་དང་གང་བར་ཆད་ཡོང་གི་ཡོད་པ་དང་དེ་དང་དེ་འདྲ་ཡང་གདོང་ལེན་བྱེད་སྟངས་ག་འདྲ་ཡིན་པ། ལྷག་པར་དུ་བདག་གཞན་བརྗེ་བའི་བསམ་པ་དངོས་བསྟན་པའི་སྐབས་ལ་ཡང་བྱེད་ཚུལ་ག་རེ་ཡིན་པ་བཅས་དེ་གསུང་གི་ཡོད་རེད། ད་དེ་ནང་ནས་ཤོ་ལོ་ཀ་དང་པོ་གསུམ་གསུངས་ཟིན་པ་བྱས། སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་བཅུ་སྒྲུབ་པའི་ནུས་པ་ལ་མཐོང་བའི་སྒོ་ནས་ཨ་ནི་དུས་རྒྱུན་དུ་རང་ལས་གཞན་གཅེས་པར་འཛིན་པར་སྨོན་ལམ་བརྒྱབ་པ་དེ་ཤོ་ལོ་ཀ་དང་པོ་དེ་རེད། དེ་ནས་དངོས་སུ་མི་སུ་དང་སུ་གང་འགྲོགས་པའི་སྐབས་ལ་ཡང་བདག་ཉིད་ཀུན་ནས་སྨད་པར་བལྟ་དགོས་པ་དང་གཞན་ལ་བསམ་པ་ཐག་པས་ཨ་ནི་གཅེས་པར་འཛིན་དགོས་པ་གཞན་གཅེས་འཛིན་བྱེད་དགོས་ཡ། ཤོ་ལོ་ཀ་གང་ལོ་གཉིས་ཆ་ལོ་གཞན་གཅེས་འཛིན་གྱི་ཡོན་ཏན་དེ་གཙོ་བོར་བྱས་ནས་འདི་ཐུབ་པའི་ཙམ་ཞིག་ད་གསུམ་པ་དེ་དེ་འདྲ་བའི་ཡིད་བཞིན་ནོར་བུ་ལས་ལྷག་པའི་བསམ་པ་བསྟེན་མི་ཐུབ་ཡ་དང་། ཨ་ནི་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་མི་ནུས་ཡ་དེ་ག་རེ་རེད་ཟེར་ན་ཉོན་མོངས་པའི་དབང་གིས་བྱེད་ཀྱི་ཡོད་རེད། ད་ཉོན་མོངས་པ་དེ་རང་གི་རྒྱུད་ལ་སྐྱེ་གི་འདུག་མི་འདུག་རྒྱུན་དུ་བརྟག་དཔྱད་བྱས་ནས་ཨ་ནི་ཉོན་མོངས་གང་སྐྱེ་བའི་སྐབས་ལ་ཡ། རིམ་པ་བྱས་ནས་ལྡོག་པ་མ་ཡིན་པ། བཙན་ཐབས་སུ་བསྡུས་ནས་ལྡོག་པ། བཙན་ཐབས་བསྡུས་ནས་ལྡོག་པ་ཟེར་བ། དཔེར་ན་འཁོར་ལོ་རབ་ཅིག་བཏང་ནས་འགྲོ་གི་ཡོད་པ་ཡིན་ནའི། ག་ལེ་ག་ལེ་མ་བཀག་པ་བྱས། གློ་བུར་ཅིག་ལ་ཡ་བྲེག་གིས་བརྒྱབ་ནས་བཀག་བཞག་པ་ཡིན་ན། རྒྱབ་ལ་བསྡད་མཁན་མི་དེ་ཚོ་ཁ་སྦུབ་ལོག་ཡག་གི་ཉེན་ཁ་ཡོད་པ་དེ་འདྲ་རེད་པ། འོ་དེ་ཚོ་རབ་བྱས་ནས། བཙན་ཐབས་བསྡུས་ནས་ལྡོག་པ་ཤོག་ཁོང་ཁྲོ་དྲག་པོ་རེ་ཅིག་ཡོད་པ་ཡིན་ན། བཟོད་པའི་ཕན་ཡོན་དང་ཁོང་ཁྲོའི་ཉེས་དམིགས་ལ་སོགས་པ་བསམ་པའི་ལོང་མ་བྱུང་བ་ཡིན་ན་ཡང་ལམ་སང་ད་ངས་ཁོང་ཁྲོ་ཟ་གི་མེད་བསམ་པའི་སེམས་ཆོད་སེམས་ཤུགས་ཆེན་པོ་ཅིག་གི་ཐོག་ནས་དྲག་ཤུགས་ངང་ནས་ཁོང་ཁྲོ་བཀག་པ་དང་འོ་དེ་ལྟ་བུ་ལ་ཡང་བཙན་ཐབས་བསྡུས་ནས་ལྡོག་པ་ཤོག་འོ་འདུག་གསུངས་ཡོད་རེད། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་ལྡོག་པར་ཤོག་གསུངས་པ་དེ། གློ་བུར་གློ་བུར་ལ་ཡང་ཉོན་མོངས་ཀྱི་ཁ་གཏད་བཅག་སྟངས་དེ་གསུང་དགོས་པ་རེད། དེ་ཡིས་ད་མདོར་བསྡུས་ནས་ཉོན་མོངས་ཀྱི་སྐྱོན་རུ་ག་རེ་ཡོད་རེད་ཟེར་ན། ཉོན་མོངས་སྐྱེ་མཁན་གྱི་གང་ཟག་ཁོ་རང་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆ་ལ་མ་རུངས་པར་བྱེད་ཀྱི་ཡོད་རེད། གང་ཟག་གཞན་ལ་ཡང་དེའི་དབང་གིས་འཚེ་བ་དང་ཚིག་རྩུབ་སྨྲ་བ་ལ་སོགས་པ་དེ་འདྲ་ཡིན་ཙང་བདག་དང་གཞན་གཉིས་ཆ་ལ། གཞན་ལ་ཚིག་རྩུབ་ལ་སོགས་པ་བྱས་པ་ཡིན་ན་དེ་གི་ཡང་ཚུར་ལ་ཡ་ལན་དུ་ཁོང་ཁྲོ་བ་དང་གནོད་པའི་ལན་བྱེད་པ་བྱུང་བ་ཡིན་ན། གང་ཟག་གཞན་དེ་ལ་ཡང་སྡིག་པ་གསོག་ཡག་གི་སྐྱོན་ཅིག་བྱེད་དགོས་རེད། དེ་འདྲ་ཡིན་ཙང་རང་དང་གཞན་དང་སྤྱི་ཚོགས་ཚང་མ་ལ་མ་རུངས་པ་བྱེད་པ་ཡིན་ཙང་། དུས་ཚོད་མ་འགོར་བ་བྱས་ནས་གློ་བུར་བཙན་ཐབས་ལ་ཡ་གདོང་ནས་ལྡོག་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར་ནས་དེ་ག་རེ་ཟེར་དགོས་རེད། ད་མན་ངག་གི་གནད་ཆེན་པོ་རབ་ཅིག་རེད། ག་རེ་བྱས་ན་ང་ཚོ་ཉོན་མོངས་བློ་ལ་སྐྱེ་བའི་སྐབས་ལ་ཡ། དྲན་དང་ཤེས་བཞིན་གྱིས་མ་ཟིན་པ་བྱས་ནས་དྲན་པའི་དུས་ཚོད་འགྱངས། དུས་ཚོད་དེའི་རིང་ལ་ལུས་ངག་གི་བྱ་བ་ལ་ཞུགས། དེ་ལ་བརྟེན་ནས་བྱ་བ་མ་ཡོང་མ་རུངས་པ་བྱས། འོ་དེ་འདྲ་བྱས་ནས་དེ་ནས་ལམ་གྱི་ཉམས་ལེན་དང་། སྤྱིར་སྤྱི་ཚོགས་ཀྱི་བདེ་འཇགས་ལ་སོགས་པ་ཚང་མ་ལ་གནོད་ཡག་གི་གནས་སྟངས་ཅིག་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། དེ་ནས་ཤོ་ལོ་ཀ་གསུམ་པ་དེ། རང་བཞིན་ངན་པའི་སེམས་ཅན་དང་། བདེ་སྡུག་དྲག་པོས་བསྣུན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་འདི་དཔེ་ཆ་ཁ་ཤས་ཀྱི་ནང་ལ་རང་བཞིན་ངན་པའི་སེམས་ཅན་རྣམས་ཟེར་ནས་མ་དག་པ་དེ་འདྲ་ཡོང་གི་འདུག་ད་ཁྱེད་རང་ཚོ་ཕྱག་ལ་ཡོད་པ་དེ་ནང་ལ་རང་བཞིན་ངན་པའི་སེམས་ཅན་དང་ཟེར་རྒྱུ་དེ་དང་སྒྲ་བྱས་ནས་ལོགས་སུ་བྱས་པ་རེད། རང་བཞིན་ངན་པའི་སེམས་ཅན་དང་། བདེ་སྡུག་དྲག་པོས་བསྣུན་མཐོང་ཚེ། གང་དག་སུ་དང་འགྲོགས་པའི་ཚེ། ད་མི་དང་འགྲོགས་པའི་སྐབས་ལ་ཡང་འབྲེལ་བ་བྱེད་ཁག་ཤོས་ཅིག་ག་བ་ཡོད་རེད་ཟེར་ན། རང་བཞིན་ངན་པའི་སེམས་ཅན་དེ་ཚོ་དང་མཉམ་དུ་འབྲེལ་བ་བྱེད་ཡ་དེ་ཁག་པོ་ཡོད་རེད། རང་བཞིན་ངན་པའི་སེམས་ཅན་ཟེར་དུས་སྐབས་ལ་མི་ཁོང་ཁྲོ་ཚ་པོ། ཕྲག་དོག་ཚ་པོ། ཞེ་སྡང་ཚ་པོ། ག་རེ་བྱས་ནའི་མི་འགྲིག་མཁན། སུ་དང་ཡང་མི་མཐུན་མཁན། ཚང་མ་ལ་སྐྱོན་མཐོང་བསྡད་མཁན། ཚང་མ་ལ་སྐྱོན་ཐོགས་བསྡད་མཁན། དེ་འདྲ་ཚ་པོ་དེ་འདྲ་ལ་ཡང་རང་བཞིན་ངན་པའི་སེམས་ཅན་ཟེར་ནས་ལབ་དགོས་རེད། དེ་འདྲ་བའི་རང་བཞིན་ངན་པའི་སེམས་ཅན་དང་། དེ་ནས་ཡང་སེམས་ཅན་གཞན། སྡིག་པ་ཧ་ཅང་གི་ཚབས་ཆེན་པོ་བྱས་པ། མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལ་སོགས་པ། ཕ་བསད་པ་མ་བསད་པ་ལ་སོགས་པའི་མཚམས་མེད་ཀྱི་ལས་བྱེད་མཁན་དང་། ད་དེ་དང་དེ་བཞིན་གྱི་ཅིག་དགེ་འདུན་གྱི་དབྱེན་ལ་སོགས་པ་དེ་འདྲས་ཀྱི་སྡིག་པ་ཞེ་དྲག་གི་ཤུགས་ཆེན་པོ་བྱེད་མཁན་གང་ཟག་ཡང་སྡུག་བསྔལ་ཤུགས་དྲག་པོས་གནོད་པ། ན་ཚ་ཤུགས་དྲག་པོ་དང་ཅིག་གི་འདབ་ཆགས་ལ་སོགས་པ་དེ་འདྲ་བྱུང་ནས་གང་ལྟར་ད་བཟོད་པར་དཀའ་བའི་སྡུག་བསྔལ་གྱིས་མནར་བ། དེ་རྗེས་དེ་ད་གང་ཟག་མི་འདྲ་བ་གསུམ་གསུང་དགོས་རེད། རང་བཞིན་ངན་པའི་སེམས་ཅན། འགྲོགས་དཀའ་བའི་རང་བཞིན་ངན་པའི་སེམས་ཅན་བྱས། ཧ་ཅང་གི་སྡིག་པ་ཆེན་པོ་བྱས་པའི་སྡིག་ཅན་གྱི་སེམས་ཅན་བྱས། སྡུག་བསྔལ་དྲག་པོས་གནོད་པའི། འོ་དེ་རྗེས་རང་བཞིན་ངན་པའི་སེམས་ཅན་དང་བདེ་སྡུག་དྲག་པོས་གནོད་པའི་སེམས་ཅན་དུ་ལྟུང་བའི་སྐབས་ལ་ཡང་། རིན་པོ་ཆེ་གཏེར་དང་འཕྲད་པ་ལྟར། ད་རིན་པོ་ཆེ་གསེར་དང་དངུལ་ལ་སོགས་པའི་གཏེར་ཅིག་གཏེར་ཁ་ཅིག་རག་པ་ཡིན་ན། གསེར་དངུལ་ལ་དགའ་པོ་དེ་ཚོ་ཤ་དགའ་པོ་བྱེད་ཀྱི་རེད་བ། ད་གཏེར་ཁ་ལ་སོང་། དེ་འདྲ་རྙེད་པར་དཀའ་བས་གཅེས་འཛིན་ཤོག་རང་བཞིན་ངན་པའི་སེམས་ཅན་རྙེད་པར་དཀའ་བ་ཡིན། ཧ་ཅང་གི་སྡིག་པ་ཆེན་པོའི་སེམས་ཅན་དེ་ཡང་རྙེད་པར་དཀའ་བ་ཡིན། སྡུག་བསྔལ་དྲག་པོས་གནོད་པའི་སེམས་ཅན་དེ་ཡང་རྙེད་པར་དཀའ་བ་ཡིན། དེ་ཡིན་ཙང་རྙེད་པར་དཀའ་བ་ཅིག་ཐོབ་སོང་སྙམ་པའི་རིན་ཆེན་གཏེར་དང་འཕྲད་པ་ལྟར་རྙེད་པར་དཀའ་བའི་འདུ་ཤེས་བསྐྱེད་ནས་གཅེས་པར་འཛིན་དགོས་རེད། གང་ཡིན་ཟེར་ན། རང་བཞིན་ངན་པའི་སེམས་ཅན་གྱིས་རང་ལ་ཡང་བཟོད་པའི་རྒྱུ་བྱེད་ཀྱི་རེད། དེ་ནས་དེ་དང་དེ་བཞིན་གྱི་ད་གནོད་ལན་གནོད་པས་མི་འཇལ་བ་ལ་སོགས་པ། གང་ལྟར་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་གཞིའམ་རྟེན་གྲོགས་ལ་སོགས་པ་བྱེད་དགོས་པ་རེད། སྡིག་པ་ཆེན་པོ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། དེ་སྡིག་པ་བཤགས་པའི་ཐབས་དང་སྡིག་པ་ལས་གྲོལ་བའི་ཐབས་བྱེད་ཡག་གི་གོ་སྐབས་རག་གི་ཡོད་རེད། སྡུག་བསྔལ་དྲག་པོས་གནོད་པ་ཅིག་ཡིན་ན། ནད་པ་ཡིན་ན་སྨན་ཁང་ཁྲིད་ཡག་དང་། ཅིག་དབུལ་པོ་ཡིན་ན་དཔལ་འབྱོར་སྤྲད་ཡག་དང་། ད་ག་ནང་བཞིན་ཅིག་གི་ད་རང་རང་སོ་སོའི་སྡུག་བསྔལ་ག་རེ་ཡིན་ནའི་སྡུག་བསྔལ་དྲག་པོ་དེ་སེལ་བར་བྱེད་པ་ལ་ཡང་རང་གི་ཐབས་ཤེས་བྱ་ཡག་གོ་སྐབས་རག་པ་ཡིན་ཙང་། ད་དེ་བྱས་ཏེ་རིན་པོ་ཆེ་གཏེར་དང་འཕྲད་པ་ལྟར་རྙེད་པར་དཀའ་བ་ཅིག་རྙེད་སོང་སྙམ་པའི་གཅེས་པར་འཛིན་དགོས་རེད་གསུངས་པ་རེད། ཇོ་བོ་རྗེ་བོད་ལ་བཞུགས་པའི་སྐབས་ལ་རྒྱ་གར་གྱི་མི་གཉིས་ཁྱིམ་པ་གཉིས་བོད་ལ་འབྱོར། དེ་ནས་དེ་ག་དུས་ཡིན་ནའི་ཇོ་བོ་རྗེས་ག་རེ་གནང་པ་ཡིན་ནའི་སྐྱོན་བཏགས་པ་མ་གཏོགས་ཡོན་ཏན་ཁྱོན་ནས་མ་མཐོང་བ་བྱས། རྟག་པར་སྐྱོན་བརྗོད་བྱེད་ཡ་དང་རྒྱབ་འགྲེལ་བྱེད་ཡ་དེ་འདྲ་བྱེད་མཁན་ཞིག་བྱུང་བ་རེད། དེ་ཇོ་བོ་རྗེ་གི་ཞབས་ཕྱི་ཚོས་ད་ཁོ་ཚོ་རྒྱ་གར་ལ་ཕར་ལོག་བཏང་ན། ཇོ་བོ་གིས་ཨོ་དེ་ཁོ་གཉིས་ལོག་མ་བཏང་བར་ཁོ་ངའི་བཟོད་པའི་དགེ་རྒན་དྲག་ཤོས་ཡིན་པ་དེ་ཡིན། གསུངས་པའི་བྱུང་བ་ཡོད་རེད། དེ་འདྲས་བྱས་ནས་རང་བཞིན་ངན་པའི་སེམས་ཅན་དང་བདེ་སྡུག་དྲག་པོས་གནོད་པ་དེ་ཚོ་མཐོང་ཡ་ཟེར་ན། རིན་པོ་ཆེ་གཏེར་དང་འཕྲད་པ་ལྟར་གཅེས་པར་འཛིན་དགོས་པའི་རྒྱུ་མཚན་དེ་འདྲ་ཡིན་པ་རེད། ད་དེ་ལས་ཡང་ཛ་དྲག་ཆེ་བ་གདོང་ལེན་བྱེད་ཁག་རུ་ཅིག་ག་རེ་ཡོད་རེད་ཅེ་ན། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པས། གང་ཟག་གཞན་གྱིས་རང་ཉིད་ལ་ཡང་ཕྲག་དོག་གི་དབང་གིས། མ་དགའ་བའི་དབང་གིས་གཤེ་བ་ཟེར་ན་གཤེ་གཤེ་བཏང་བ། སྐུར་བ་ཟེར་ན་དེ་ནས་སྐྱོན་བརྗོད་བྱེད་པ། སྐུར་བ་འདེབས་པ་ལ་སོགས་པའི་ད་གསུང་འབུམ་གྱི་ནང་དུ་ཡང་རྫུན་བཀྲམ་པ་ལ་སོགས་པ་ད་སྣ་ཚོགས་ཡོང་ཚུལ་ལ། མི་རིགས་པ་ཟེར་ཡ་དེ་ཕྲག་དོག་མ་ཡིན་པ་བྱས། གཤེ་གཤེ་བཏང་རུང་བ་ཅིག་ཡིན་པ་ཡིན་ན་རིགས་པ་རེད། སྐུར་བ་འདེབས་རུང་བ་ཅིག་ཡིན་པ་ཡིན་ན་རིགས་པ་རེད། ད་རང་ལ་སྐྱོན་དེ་འདྲ་གང་ཡང་མེད་པ། ཉེས་པ་གང་ཡང་མེད་པ་ལ་ཡང་རིགས་པ་མ་ཡིན་བཞིན་དུ་ཨ་ནི་སྐྱོན་བརྗོད་བྱེད་མཁན་ཅིག་བྱུང་པ་ཡིན་ན། དེ་འདྲའི་གི་དཀའ་ངལ་བཟོ་མཁན་ཅིག་བྱུང་པ་ཡིན་ན། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་དེ་ལ་ཡང་དག་སེལ་རབ་མ་བཏང་པ་བྱས་ནས། གྱོང་གི་སོ་སོའི་གྱོང་ཁྱེར་ནས་བསྡད། ཨ་ནི་གཞན་ལ་ཚུར་གཤེ་གཤེ་བཏང་མཁན་དང་སྐུར་བ་བཏང་མཁན་ཚོ་ལ་ཡང་རྒྱལ་ཁ་གང་ཡོད་པ་དེ་ཁོ་རང་བཏང་མཁན་དེ་ལ་ཡང་ འབུལ་དགོས་ཀྱི་རེད། རྒྱུ་སྐར་རང་གིས་ལེན་པ་དང་། རྒྱ་གར་ཤར་ནས་འབུལ་བར་ཤོག། འདི་ཚིག་དེ་དགེ་བཤེས་འཆད་ཁ་བས་གཟིགས་པའི་སྐབས་ལ་ཡ། ཐུགས་འགུལ་ཞེ་པོ་ཅིག་ཐེབས་ནས་འདི་དངོས་གནས་ལག་ལེན་ལ་བཀལ་ཐུབ་ཡ་ཅིག་ཡིན་འགྲོ་མིན་འགྲོ། ཨ་ནི། མཇལ་དགོས་ཀྱི་འདུག་བསམ་དྲན་ནས་བློ་སྦྱོང་ལ་ཐུགས་ཕྱོགས་ཡག་གི་རྐྱེན་འདྲ་བོ་འདི་བྱས་པ་རེད། བླ་མ་དམ་པ་མཇལ་ཡག་གི་འདོད་པ་ཡོང་ཡག་འདི་བྱས་པ་རེད། ཁོང་གི་རྣམ་ཐར་ནང་དེ་འདྲ་ཡོང་གི་འདུག་ཨ། འོ་དེ། རྒྱུ་སྐར་རང་གིས་ལེན་པ་དང་། རྒྱ་གར་ཤར་ནས་འབུལ་བ་ཟེར་དེ་གཅེས་པར་འཛིན་པ་ལས་ཀྱང་བྱ་དཀའ་བ་ཅིག་རེད། ད་འདིའི་སྐབས་སུ་ང་རང་ཚོས་དབྱེ་བ་ཕྱེ་དགོས་ཡག་གི་དོན་དག་ཁ་ཤས་ཅིག་སླེབས་ཀྱི་ཡོད་རེད། དཔེར་ན་རང་ལ་ཡ་བདག་ལ་གཞན་གྱིས་ཕྲག་དོག་གིས། ཤི་བོ་ལ་སོགས་མི་རིགས་པའི་རྒྱུ་སྐར་ལེན་དགོས་ཀྱི་ཡོད་པ་ཡིན་ན་ཡང་། རང་ཉིད་ཡོད་ས་ལ་ཡ་གང་ཟག་གཞན་གཉིས་དེ་འདྲའི་གི་ཤི་བོར་བྱེད་པ་ཡོད་པ་ཡིན་ན། དཔེ་ར་ཆ་བཞག་པ་ཡིན་ན། སྐྱེས་བུ་ལྷས་བྱིན་གྱིས་སྐྱེས་བུ་མཆོད་སྦྱིན་ལ་ཡ། ད་གཉིས་ཆ་ལ་རང་ལས་གཞན་པའི་གང་ཟག་གཉིས་ཡིན་པ་བྱེད། སྐྱེས་བུ་ལྷས་བྱིན་གྱིས་སྐྱེས་བུ་མཆོད་སྦྱིན་ལ་ཕྲག་དོག་གི་དབང་གིས་མི་རིགས་པའི་ཤི་བོ་ལ་སོགས་བྱས་པ་ཡིན་ན། ད་དེའི་སྐབས་ལ་སོ་སོ་ཡང་དེ་དང་འབྲེལ་བ་ཡོད་པ་ཆགས་པ་ཡིན་ན་ག་རེ་བྱེད་དགོས་རེད། སུ་ལ་རྒྱལ་ཁ་ཐོབ་དགོས་རེད། སུ་ལ་ཕམ་ཁ་བླང་དགོས་རེད། ད་དེའི་སྐབས་ལ་རྒྱལ་ཁ་དང་ཕམ་ཁ་དེ་རང་གི་ཕྱོགས་དང་གཞན་གྱི་ཕྱོགས་ཟེར་ཡ་མེད་པ་རེད་བ། གཉིས་ཆ་ལོ་གཞན་གྱི་ཕྱོགས་ཆགས་བསྡད་རེད་བ། ད་དེའི་སྐབས་སུ་རིགས་པ་ག་རེ་ཡིན་པ་དང་མི་རིགས་པ་ག་རེ་ཡིན་པ། བདེན་པ་གང་ཡོད་པ་དེའི་སྔོན་ལ་ཡ་བསྡད་དགོས་ཡ་དང་། བདེན་པ་མིན་པ་གང་ཡིན་པ་དེའི་སྔོན་ལ་ཡ་བསྡད་རྒྱུ་མེད་པ། ད་དེའི་སྔོན་ལ་བསྡད་རྒྱུ་མེད་པ་ཟེར་དུས་སྐབས་ལ། བདེན་པ་མ་ཡིན་པའི་བྱ་བ་སྒྲུབ་མཁན་དེ་ལ་ཡ་སྙིང་རྗེའི་བསམ་བློ་མ་དོར་བ་བྱས། བདེན་པ་ཡོད་མཁན་གྱི་གང་ཟག་དེ་དང་བདེན་པ་མེད་མཁན་གྱི་གང་ཟག་དེ་གཉིས་པོ་ལ་རང་གི་བློའི་ངོས་ནས་སྙིང་རྗེ་ཆེ་ཆུང་གི་ཁྱད་པར་མེད་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། ད་སྙིང་རྗེ་ཆེ་ཆུང་གི་ཁྱད་པར་ཤོར་བ་ཡིན་ན། རྫུན་པ་བྱེད་མཁན་དེ་ལ་སྙིང་རྗེ་ཆུང་བ་བྱེད། བདེན་པ་བྱེད་མཁན་དེ་ལ་སྙིང་རྗེ་ཆེ་བ་བྱས་པ་ཡིན་ན་ཕྱོགས་སུ་མ་ར་ཆགས་འགྲོ་གི་རེད། གང་ཟག་ལ་སྙིང་རྗེ་ཆེ་ཆུང་ཁྱད་པར་མེད་པ་གང་ཞིག་ལ་བྱ་བ་ལ་ངོས་ལེན་ཡོད་མེད་ཀྱི་ཁྱད་པར་ཡོད་པ་བྱེད། བྱ་བ་མ་རུངས་པ་བྱེད་མཁན་དེ་ལ་འདི་བྱ་བ་མ་རུངས་པ་རེད་ཟེར་བྱས་ནས་ངོས་བཤད་ཐུབ་ཡ་ཅིག་དང་དེ་ལ་ཡ་ཁ་གཏད་རབ་བཅག་དགོས་བྱུང་ན་བཅག་ཐུབ་ཡ་ཅིག་ཡང་དེ་ཁ་གཏད་བཅག་པའི་སྒང་ལ་ཡ་བྱ་བ་བྱེད་པ་པོའི་གང་ཟག་དེ་ལ་སྙིང་རྗེ་ཆུང་རུ་འགྲོ་ཡ་དང་དེ་ལ་ཡ་བཟོད་པ་སྒོམ་མ་ཐུབ་པ་བྱུང་བ་ཡིན་ན་བློ་སྦྱོང་གི་ཉམས་ལེན་ཉམས་འགྲོ་བ་རེད། བྱས་ཙང་གང་ལྟར་བྱ་བ་དང་བྱེད་པ་པོ་གཉིས་པོ་དེ་དབྱེ་བ་ཕྱེ་དགོས་ཡ་དེ་དུས་རྒྱུན་དུ་གལ་ཆེན་པོ་ཞིག་བརྩི་དགོས་པ་རེད། ད་ག་ནང་བཞིན་རང་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་ཡིན་པ་ཡིན་ན་ཡང་། གནས་ཚུལ་དེ་རྒྱལ་ཁ་གཞན་ལ་འབུལ་གྱོང་ཁ་རང་གིས་ལེན་པའི་སྐབས་ལ་ཡ། རང་ལས་གཞན་པའི་གང་ཟག་མང་པོ་ཅིག་ལ་སྐྱོན་ཕོག་གི་ཡོད་པ་ཡིན་ན། གྱོང་ཁ་ལ་རག་གི་ཡོད་པ་ཡིན་ན། དེ་ཡང་དབྱེ་བ་ཕྱེ་ཤེས་པ་དགོས་པ་ཅིག་རེད། དཔེར་ན་རང་ཉིད་སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་གྱི་སུ་རབ་བྱས། རང་གི་འགན་ཁུར་འོག་ལ་ཡང་མི་བརྒྱ་ཕྲག་མང་པོ་ཡོད་པ་བྱས། དེ་ནས་གཞན་གྱིས་སྐྱོན་བརྗོད་བྱས་ཡོང་པའི་སྐབས་ལ་ཡང་། ཉེ་འཁོར་ལ་སོགས་ཤི་བོ་ལ་སོགས་མི་རིགས་པའི་བྱ་བ་བྱས་ཡོང་པའི་སྐབས་ལ། ལམ་སང་གྱོང་ཁ་ལེན་བཞག་པ་ཡིན་ན། གྱོང་ཁ་ལེན་པ་དེ་ལ་བརྟེན་ནས་རང་ལ་བརྟེན་པའི་མི་བརྒྱ་ཕྲག་མང་པོ་ལ་ཡང་སྐྱོན་ཕོག་ཡ་ཅིག་ཡིན་པ་ཡིན་ན། ད་དེ་ཡང་གཞན་གྱི་ཐ་སྙད་སྦྱར་ས་དེ། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་གྱི་གཞན་གྱི་ཐ་སྙད་སྦྱར་ས་དེ། གནོད་པ་བྱེད་མཁན་སྤྱི་བོ་ལ་སྦྱར་ན་མི་འགྲིག་པ། རང་དང་འབྲེལ་བ་ཡོད་པའི་རང་ཉིད་ཕམ་ཁ་ལེན་པའི་སྐབས་ལ་ཡང་ཕམ་ཐོབ་མཁན་གྱི་མི་མང་པོ་དེ་ཚོ་ལ་ཡང་ཕམ་ཐུབ་པ་ཡིན་མིན་དང་དེ་འདྲས་ཀྱི་གནས་སྐབས་ལ། གཞན་ལ་ལྟོས་པའི་དབང་གིས་རང་གི་ཕྱོགས་ཀྱི་རྒྱལ་ཁ་ཐོབ་དགོས་ཡ་དང་། དོན་མེད་ཀྱི་སྐྱོན་བརྗོད་བྱེད་མཁན་གང་ཟག་དེ་ལ་ཡང་ཕམ་ཁ་སྤྲད་དགོས་ཡ་གོ་སྐབས་ཡོང་སྲིད་པ་ཞིག་རེད། དེ་ཚོ་གང་ག་ལ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དབྱེ་བ་ཕྱེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་རྒྱལ་ཁ་གཞན་ལ་འབུལ་གྱོང་ཁ་རང་གིས་ལེན་ཟེར་ཡ་དེ་ བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་པ་དེ་བཤད་མ་དགོས་པ་རེད། དེ་བདག་གཞན་གཉིས་གཅིག་པོར་སྦྱར་བ་ཡིན་ན། ད་ལྟའི་སྤྱི་ཚོགས་དང་དགེ་འདུན་གྱི་སྡེ་ལ་སོགས་པ་དེ་འདྲ་སྦྱར་ཡོང་བའི་སྐབས་ལ་ཡང་གང་ཟག་གཅིག་གིས་གྱོང་ཁ་ལེན་པའི་རྒྱུ་མཚན་ལ་བརྟེན་ནས་གང་ཟག་མང་པོ་ལ་གྱོང་ཕོག་གི་ཡོད་ཡིན་ན་དེ་ཡང་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཆགས་ཡོད་རེད། གང་ལྟར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡང་། བཟོད་པའི་ཉམས་ལེན་དང་། བདག་གཞན་མཉམ་བརྗེའི་ཉམས་ལེན། གཏོང་ལེན་གྱི་ཉམས་ལེན་བཅས་དེ་གཙོ་བོ་ཡིན་པ་བཤད་མ་དགོས་པ་རེད། ཡིན་ནའང་དེའི་སྐབས་ལ་ཡང་ང་ཚོས་གང་ཟག་ལ་བཟོད་པ་སྒོམ་ཡ་དང་། བྱ་བ་ལ་བཟོད་པ་སྒོམ་ཡ་གཉིས་པོ་དེ་མ་བསྲེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། སངས་རྒྱས་ཀྱིས་ཡང་གདུལ་བྱའི་རྒྱུད་ཀྱི་ཉོན་མོངས་དེ་དགྲ་ལྟ་བུར་གཟིགས་པ་ཅན་དེ་ལ་བཟོད་པ་སྒོམ་གནང་གི་ཡོད་མ་རེད། ཉོན་མོངས་དང་འདྲེས་གང་ཟག་ལ་ཡང་སྙིང་རྗེ་མ་གཏོགས་མེད་པ་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་ཡིས། སྡིག་པ་ལ་ཞེན་ལོག་བྱེད། སྡིག་ཅན་ལ་སྙིང་རྗེ་སྒོམ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་དང་མཐུན་པོ་ཞེ་དྲག་རེད། གྷན་དྷིའི་འཚེ་མེད་ཞི་བའི་བྱ་བ་རབ་ཅིག་མཚོན་པ་ཡིན་ན། བྱེད་པ་པོ་དེ་ལ་ཡང་སྙིང་རྗེ་ཆེན་པོ་བསྒོམས་པའི་ཐོག་ནས་དེའི་བྱ་བ་མ་རུངས་པ་དེ་ལ་དགག་པ་རྒྱག་གི་ཡོད་རེད། བྱ་བ་མ་རུངས་པ་ལ་དགག་པ་རྒྱག་པ་དེ་བྱེད་པ་པོ་ལ་དགག་པ་རྒྱག་པ་ལྟ་བུ་མིན་པ་ཅིག་དགོས་ཡ་དེ་ད་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གཙོ་བོ་རབ་དེ་རེད། ཉོན་མོངས་དང་འདྲེས་གང་ཟག་མིན་གསུང་ཡ་གི་རྒྱུ་མཚན་དེ་རེད། དེ་ཡིན་དུས་སྐབས་ལ་ཡང་བྱ་བ་ལ་དགག་པ་མ་བརྒྱབ་པ་ཡིན་ན། སྡིག་པའི་བྱ་བ་ལ་ཡང་རང་གིས་བྱས་པ་དང་གཞན་ལ་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་བཅས་གསུམ་དེ་རེད་འདུག་བ། ད་གཞན་གྱི་བྱ་བ་ལ་མ་རུངས་པ་བྱས་པ་དེ་ལ་ཡང་རང་གིས་བཀག་པའི་ནུས་པ་ཡོད་ན་མ་བཀག་པ་དང་། བཀག་པའི་ནུས་པ་མེད་པ་ཡིན་ན་དེ་མ་རུང་བ་རེད་ཟེར་ནས་དགག་པ་མ་བརྒྱབ་པ་བྱས་པ་ཡིན་ན། རྗེས་སུ་ཡི་རང་བའམ་བྱ་བ་དེ་ལ་མོས་མཐུན་ཡོད་པའི་བཟོ་འདྲ་ཆགས་འགྲོ་གི་ཡོད་དུས་གང་ལ་རང་ཉིད་ཡང་སྡིག་པ་དེའི་ཆ་ཤས་སུ་འགྲོ་ཡག་ཉེན་ཁ་ཡོད་རེད། དེ་ཡིན་དུས་སྐབས་ལ་ཡང་གྱོང་ཁ་རང་གིས་ལེན་ཚུལ་དང་རྒྱལ་ཁ་གཞན་ལ་འབུལ་ཚུལ་དེ་དབྱེ་བ་ཕྱེ་དགོས་ཡ་བྱས་ཏེ་རང་གི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཕྱེ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་རྗེས་ལ་ཡང་། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་རྣམས། བཤེས་གཉེན་དམ་པར་བལྟ་བར་བྱོས། བཟོད་པ་སྒོམ་དཀའ་བའི་ཡུལ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཐོག་མར་སོ་སོའི་ཕར་ཕན་པའི་བྱ་བ་མང་པོ་བྱས་ནས་ཕན་བཏགས་བཞག་པས། ད་དེའི་ཚུར་གནོད་པ་བྱེད་ཀྱི་མ་རེད་བསམ་པའི་རེ་བ་ཆེ་བའི་མི་གཅིག་གིས་ཤིན་ཏུ་མི་རིགས་པའི་གནོད་པ་བྱས་ནའང་། བཟོད་པ་སློབ་པའི་བཤེས་གཉེན་དམ་པ་བལྟ་ནུས་པར་ཤོག་ཅིག་དེ་ནི་རང་དང་ཞེ་དྲག་གི་ཐག་ཉེ་པོ། རང་གི་རྒྱུན་རིང་པོ་ནས་ཕན་བཏགས་བཞག་པ། ཕན་བཏགས་པ་ཙམ་དུ་མ་ཟད་པའི་ད་འདི་ཡིས་གང་ལ་ཕན་བཏགས་པའི་གང་ཟག་དེ་ཆོས་པ་མཚན་ལྡན་ཅིག་ཡོང་གི་རེད་བསམ་པའི་རེ་བ་ཡོད་པ་དང་། ཡང་མིན་ན་རང་ཉིད་ལ་ཡང་གནོད་པ་བྱེད་ཀྱི་མ་རེད་བསམ་པའི་རེ་བ་ཆེ་བ་ཡིན། དེ་འདྲ་ཅིག་གིས་ཤིན་ཏུ་མི་རིགས་པའི་རྒྱུ་མཚན་ཁྱོན་ནས་མེད་པའི་ཤིན་ཏུ་མི་རིགས་པའི་རང་གིས་རང་ལ་གནོད་པ་བྱས་པ་ཡིན་ན་ཡང་། ཨ་ནི་དེ་ལ་ཡང་བཟོད་པ་དང་གཏོང་ལེན་གྱི་ཉམས་ལེན་སྟོན་པའི་བཤེས་གཉེན་དམ་པ་ལྟ་བུ་ཅིག་ཡིན་བསམ་ནས། ཨ་ནི་དེ་ལ་དགའ་བ་སྒོམ་པར་བྱེད་པར་ཤོག་ཅིག་གཅེས་པར་འཛིན་པར་ཤོག་ཅིག་དེ་གསུངས་པ་རེད། ད་དེའི་རྗེས་ལ་མདོར་ན་སྔོན་ཙམ་བརྗོད་པ་ཡི། ཕན་བདེ་མ་རྣམས་ཀུན་ལེན་པའི། མ་ཡི་གནོད་དང་སྡུག་བསྔལ་ཀུན། བསམ་བས་བདག་ལ་ལེན་པར་ཤོག་ད་གཏོང་ལེན་གྱི་ཉམས་ལེན་མདོར་བསྡུས་ནས་ཟིན་པ་དེ་རེད། ད་མདོར་བསྡུས་ན་དངོས་སམ་ཟེར་དུས་སྐབས་ལ་དངོས་སུ་རང་རང་གི་ཕར་ལག་བསྟར་ནས་སྤྲད་ཐུབ་པ་དང་རང་གིས་དངོས་སུ་ཅིག་བརྗེ་པོ་བརྒྱབ་ཐུབ་པ་ཡིན་ན། བརྒྱུད་པ་ཡི་ཟེར་དུས་སྐབས་ལ་ད་གང་ཟག་གཞན་གྱི་བརྒྱུད་ནས། མི་གཞན་དག་གི་བརྒྱུད་ནས་སྤྲད་པའམ། ཡང་ན་མོས་པ་ཡིད་བྱེད་ཀྱི་ཚུལ་དུ་དེ་ཡང་བརྒྱུད་པའི་ནང་འགྲོ་གི་རེད། བློ་ཡུལ་ལ་ཡར་དགེ་བ་ཕར་བཏང་པ་ཡིན་བསམ་པ་དང་། སྡུག་བསྔལ་ཚུར་ལེན་པ་ཡིན་བསམ་པ་དང་། དགེ་བ་ཕར་བཏང་པ་ཡིན་བསམ་པ་དང་། མི་དགེ་བ་ཚུར་ལེན་པ་ཡིན་བསམ་པ་དེ་འདྲའི་གི་མོས་པ་ཡིད་བྱེད་ཚུལ་བསྒོམ་པ་དེ་ཡང་བརྒྱུད་པའི་སྒོ་ནས་འགྲོ་གི་རེད། ཕན་བདེ་མ་རྣམས་ཀུན་ལ་འབུལ། ཕན་པ་དང་བདེ་བའི་དངོས་པོ་རང་ལ་གང་ཡོད་པ་དེ་བྱས་ཏེ་མ་རྒན་སེམས་ཅན་ཐམས་ཅད་ལ་འབུལ་བ་ཡིན། མ་ཡི་གནོད་དང་སྡུག་བསྔལ་ཀུན། སེམས་ཅན་ཐམས་ཅད་མ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་མ་ཡི་ངོ་བོར་གྱུར་པའི་མ་ཡི་གནོད་པ་དང་སྡུག་བསྔལ་གང་ཡོད་པ་དེ་བྱས་ཏེ་བསམ་པས་བདག་ལ་ལེན་པར་ཤོག་ད་གཏོང་ལེན་གྱི་ཉམས་ལེན་དེ་ གསང་བ་དམ་པ་སྤྱད་པར་བྱ་གསུངས་པ་ནང་བཞིན། ཀུན་ལ་ཡོངས་གྲགས་སུ་མ་ཡིན་པ་གསང་བའི་སྒོ་ནས་བྱས་པ་ཡིན་ཙང་གསང་བའི་བདག་ལ་ལེན་པར་ཤོག་ཟེར་ནས། ད་དེ་ཡི་གཏོང་ལེན་གྱི་བྱ་བ་དངོས་སྒོམ་ཚུལ་དེ་དང་བཅས་ནས་གསུངས་པ་རེད། ད་གང་ལྟར་དུས་རྒྱུན་དུ་བྱང་ཆུབ་སེམས་དཔས་རང་གི་རྒྱུད་ལ་ཡོད་པའི་སྡིག་པ་དང་དེ་ཡི་རྒྱུ་དགེ་བ་ལ་སོགས་པ་གང་ཡོད་པ་དེ་སེམས་ཅན་ལ་ཕར་བཏང་ཡ་དང་། སེམས་ཅན་གྱི་རྒྱུད་ལ་ཡོད་པའི་སྡུག་བསྔལ་དང་དེ་ཡི་རྒྱུ་སྡིག་པ་གང་ཡོད་པ་དེ་རང་གི་ཐོག་ཚུར་ལེན་ཡ། དེ་ཡི་གཏོང་ལེན་གྱི་ཉམས་ལེན་བྱས་ནས། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་མཁན་དེ་ཚོས་ཐ་མ་དེ་ལ་ཡ་གཏོང་ལེན་གྱི་ཉམས་ལེན་དེ་རེད། ད་དེ་དངོས་སུ་བཏང་མ་ཐུབ་པ་ཡིན་ན་ཡང་། མོས་པ་ཡིད་བྱེད་ཀྱི་ཚུལ་བཏང་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་སྡུད་ཐུབ་ཡ་ཡིན་པ་རེད། ད་དེའི་རྗེས་ལ། དེ་དག་ཀུན་ཀྱང་ཆོས་བྱེད་ཅིང་། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ད་དཔེ་ཆ་མང་ཆེ་བ་ནང་ནས་ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ཡང་ཁ་ཤས་ཀྱི་ནང་ནས་ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར། དེ་འབྲི་སྟངས་མི་འདྲ་བ་གཉིས། ག་གི་དག་པ་ཡིན། འགྲེལ་པའི་ནང་ལ་ཞེ་དྲག་གི་གསལ་པོ་ཅིག་མེད་དུས་སྐབས་ལ། ཕལ་ཆེར་ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཡ་དེ་མང་ར་ཅིག་དེ་འགྲེལ་པ་རྒྱབ་དུས་སྐབས་ལ་མི་འགྲིག་པ་དེ་གང་ཡོད་མ་རེད། ད་དེ་ག་རེ་གསུངས་པ་རེད་ཟེར་ན། དེ་དག་ཀུན་ཀྱང་ཆོས་བྱེད་ཅིང་། རྟོག་པའི་དྲི་མས་མ་སྦགས་ཤིང་ཟེར་ཡ་དེ་ད་གོང་དུ་བཤད་པའི་ཤོ་ལོ་ཀ་དང་པོ་ནས་ཤོ་ལོ་ཀ་བདུན་པའི་བར་དུ་ཉམས་སུ་ལེན་ཚུལ། གཏོང་ལེན་གྱི་ཉམས་སུ་ལེན་ཚུལ་དང་། བདག་གཞན་མཉམ་བརྗེའི་ཉམས་སུ་ལེན་ཚུལ་གསུངས་པའི་དེ་དག་ལ་བརྟེན་པའི། དེ་དག་གི་ཉམས་སུ་ལེན་པའི་ཚུལ་དང་། ཉམས་སུ་ལེན་པར་བརྟེན་དགེ་བ་ཐམས་ཅད་དེ་ད་བསྔོ་བ་གནང་བ་རེད། དེ་དག་ཀུན་ཀྱང་ཞེས་པའི་དེ་དག་དེ་སྒྲ་འཇུག་ས་དེ་གོང་དུ་གསུངས་ཟིན་པའི་རིམ་པ་བཅས་བྱས། དེ་འདྲ་བའི་ཉམས་ལེན་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མ་མ་སྦགས་ཤིང་། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པ། འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་བཤེས་སྤྲིང་ནས་གསུངས་པ་ནང་བཞིན་རེད། རྙེད་དང་མ་རྙེད། བདེ་དང་མི་བདེ། རྙེད་དང་མི་རྙེད། འཇིག་རྟེན་ཁྱིམ་པ་རྙེད་དང་མི་རྙེད་དང་བདེ་དང་མི་བདེ། ནི་ག་རེ་ཡིན་ན། འོ་དེ་བྱས་ནས་ད་འཇིག་རྟེན་གྱི་ཆོས་བརྒྱད། རྙེད་པ་དང་མ་རྙེད་པ་དང་། རྙེད་པ་དང་མི་རྙེད་པ་དང་། གྲགས་པ་དང་གྲགས་པ་མ་ཡིན་པ་དང་། ད་བདེ་དང་མི་བདེ། རྙེད་དང་མི་རྙེད། བསྟོད་སྨད། རྙེད་དང་མི་རྙེད་གཉིས་པ་དབྱེ་བ་གཉིས་བྱས། བདེ་དང་མི་བདེ་གཉིས་བྱས། རྙེད་དང་མི་རྙེད་གཉིས་བྱས། བསྟོད་སྨད་ཅེས་པ་གཉིས་བྱས་ནས། ད་གང་ལྟར་འཇིག་རྟེན་ཆོས་བརྒྱད་དེ་ག་རེ་ཡོད་རེད་ཟེར་ན། དངོས་པོ་གང་ཡང་རུང་བ་ཅིག་འདོད་དོན་གང་ཡང་རུང་བ་ཅིག་རྙེད་པ་ཡིན་ན་དགའ་བ་དང་། མི་རྙེད་པ་ཡིན་ན་མི་དགའ་བ། རྙེད་དང་མ་རྙེད་དང་ཟེར་ཅིག་ད་རང་ལ་བདེ་བ་བྱུང་བ་ཡིན་ན་དགའ་བ་དང་། མི་བདེ་བ་བྱུང་བ་ཡིན་ན་མི་དགའ་བ། སྐད་ཆ་སྙན་པོ་བྱུང་བ་ཡིན་ན། སྙན་གྲགས་ལ་སོགས་པ་བྱུང་བ་ཡིན་ན་དགའ་བ་དང་། མི་སྙན་པ་བྱུང་བ་ཡིན་ན་མི་དགའ་བ། གཞན་གྱིས་བསྟོད་པ་བྱས་པ་ཡིན་ན་དགའ་བ་དང་། སྨད་པ་བྱས་ན་མི་དགའ་བ། དེ་དབྱེ་བ་ཕྱེ་བ་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་ལབ་དགོས་པ་རེད། དེ་དབྱེ་བ་མེད་པ་དེ་ལ་འཇིག་རྟེན་ཆོས་བརྒྱད་མགོ་ནོར་བས། མགོ་རྙོག་པས། ད་བྱང་ཆུབ་སེམས་དཔའ་དེ་བྱས་དེ་དེ་ལ་དབྱེ་བ་ཕྱེ་གི་ཡོད་མ་རེད། རྙེད་དང་མི་རྙེད་འདྲ་མཉམ་རེད། རྙེད་དང་མི་རྙེད་འདྲ་མཉམ་རེད། གང་བྱུང་ན་ཡང་འགྲིག་པ་ཅིག་རེད། བྱང་ཆུབ་སེམས་དཔས་རྐྱེན་ངན་ལམ་དུ་ཁྱེར་བའི་སྐབས་ལ་ཡ། ན་བ་ཡིན་ན་ཡང་འགྲིག་པ་བྱེད། དྲག་པ་ཡིན་ན་ཡང་འགྲིག་པ་བྱེད། ཤི་བ་ཡིན་ན་ཡང་འགྲིག་པ་བྱེད། གསོ་བ་ཡིན་ན་ཡང་འགྲིག་པ་བྱེད། གང་བྱུང་བ་དེ་བྱས་ཏེ་འགྲིག་པ་བྱེད་པ་དེར་འདི་ཡ་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པ། རྟོག་པའི་དྲི་མས་མ་སྦགས་ཤིང་། དེ་ཀུན་རྫོབ་ཀྱི་སྒོ་ནས་བསྔོ་བ་བྱེད་ཚུལ་བྱེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་དུས་སྐབས་ལ་ཆོས་ཐམས་ཅད་རང་གི་ངོ་བོས་མ་གྲུབ་པའི་སྟོང་པ་ཡིན་ཙང་། ཐ་སྙད་དུ་ཡོད་ཚུལ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་སྒྱུ་མ་ལྟ་བུ་ཡིན་ཙང་། ཆོས་ཀུན་སྒྱུ་མ་ལྟ་བུར་ཤེས་པའི་བློས། དེ་ནི་ཞེན་པ་མེད་པར་བྱས་ནས། གཉིས་འཛིན་གྱི་བདེན་འཛིན་གྱི་འཆིང་བ་ལས་གྲོལ་བར་ཤོག་ཅེས་ཟེར་ནས། ད་དེ་ག་རེ་ཟེར་བ་རེད་ད། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀའི་ད་དོན་དམ་སེམས་བསྐྱེད་ཀྱི་སྒོ་ནས་བསྔོ་བ་བྱེད་པ་དེ་བྱས་ཏེ། འོ་དེ་ད་ཚིགས་བཅད་བརྒྱད་པོ་དེ་འདུག་ཟིན་པ་རེད། འོ་འདུག་བྱས་ནས་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ཡ་དེ། བློ་དེ་གང་ལྟར་འཁོར་གསུམ་མི་དམིགས་པ་ངོ་ཤེས་པའི་བློ་དེ་བྱས། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་སྟོང་། འཇིག་རྟེན་གྱི་ཕ་རོལ་ཕྱིན་ཞེས་གསུངས་པ་ནང་བཞིན། ཆོས་ཐམས་ཅད་སྒྱུ་མར་ཤེས་པ་དེ་ཡིས་གོང་དུ་དགེ་བ་བསགས་པ་དེ་ཚོ་ཡང་དགེ་བའི་འཁོར་གསུམ་པོ་དེ་ དམིགས་པའི་རྒྱས་བཏབ་ནས་དེ་འདྲ་བའི་བློ་དེ་གིས། གཉིས་སྣང་བདེན་འཛིན་གྱི་འཆིང་བ་མེད་པར། གཉིས་སྣང་བདེན་འཛིན་གྱི་ཞེན་པ་མེད་པར། ཞེན་མེད་ཅེས་པ་ཡིན་ན་གཉིས་སྣང་བདེན་འཛིན་གྱི་ཞེན་པ་མེད་པར། འཁོར་བའི་འཆིང་བ་ལས་གྲོལ་བར་ཤོག་ཅེས་ཟེར། ཡང་མིན་ན་གཉིས་སྣང་བདེན་འཛིན་གྱི་ཞེན་པ་དེ་འཆིང་བ་ལ་བཞག་ནས་དེ་འདྲ་བའི་ཞེན་པའི་འཆིང་བ་ལས་གྲོལ་བར་ཤོག་ཅེས་ཟེར། ད་དེ་མཐོང་བ་ཙམ་པའི་སྐབས་ལ་ཚིག་ངོ་མ་ག་རེ་ཡིན་ན་ད་ད་ལྟ་པར་ནང་མི་འདྲ་མི་འདྲ་རག་གི་ཡོད་རེད། དེ་གཉིས་ཆ་ལ་འགྲེལ་པ་རྒྱབ་དུས་སྐབས་ལ་ད་མི་འགྲིག་པ་ཟེར་མཁན་མི་འདུག་ག། ད་གང་ལྟར། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པའི་བསྔོ་བ་བྱེད་ཡ་དང་། དེ་ནས་སྟོང་པ་ཉིད་ཀྱི་རྒྱས་བཏབ་ནས་བསྔོ་བ་བྱེད་ཡ་དེ་གཉིས་པོ་དེ་གིས་ད་གོང་དུ་སྨོས་པའི་ཉམས་ལེན་གྱི་རིགས་དེ་ཚང་མ་ལ་རྒྱུན་དུ་ད་སོ་སོའི་ཉམས་ལེན་བྱས་པ་ཡིན་ན་ཡང་ཐ་མ་དེ་བསྔོ་བ་འདི་འདྲ་ཅིག་གིས་རྒྱས་བཏབ་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། བྱང་ཆུབ་སེམས་ཀྱིས་ཟིན་པའི་བྱང་ཆུབ་ཏུ་བསྔོ་བའི་དགེ་རྩ་དེ་ཚོ་ཡང་འཁོར་གསུམ་དམིགས་མེད་རྒྱས་མ་བཏབ་པ་ཡིན་ན། ཁོང་ཁྲོས་མི་འཇོམས་པ་དེ་ཆགས་ཀྱི་ཡོད་མ་རེད། ཁོང་ཁྲོས་མི་འཇོམས་པ་དང་ཁོང་ཁྲོས་མི་ཟད་པ་ཟེར་ཡག་གི་དབྱེ་བ་གཉིས་ཕྱེ་ཡོད་དུས་ག་ལ་བྱས་ཙང་འཁོར་གསུམ་དམིགས་མེད་པའི་རྒྱས་བཏབ་ཡ་དེ་གལ་ཆེན་པོ་ཡིན་ཙང་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ནས་ད་ཐ་མ་གསུང་ཡ་དེ་དུས་ཡིན་པ་རེད། འོ་ད་དེ་ཡི་བློ་སྦྱོང་ཚིག་བརྒྱད་མའི་ཞལ་ལུང་མདོར་བསྡུས་ཅིག་འབུལ་ཟིན་པའི་དབང་དུ་བྱས། གང་ལྟར་བློ་སྦྱོང་འདི་ཡིས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་དང་། བྱང་ཆུབ་སེམས་སྦྱོང་བའི་སྐབས་ལ་ཡང་འགལ་རྐྱེན་བར་ཆད་དེ་ཚོ་ག་འདྲས་བྱས་ནས་གདོང་ལེན་བྱེད་དགོས་ཡོད་པ། ལྷག་པར་དུ་གཏོང་ལེན་གྱི་ཉམས་ལེན་གྱི་སྒོ་ནས་བྱང་ཆུབ་སེམས་སྒོམ་ཚུལ་བཅས་དེ་གསུངས་པ་རེད། དེ་ཡིན་ཙང་ད་ང་རང་ཚོས་ལྷ་རབ་བྱུང་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་ལ་ཡང་གང་ཐུབ་ཐུབ་ཀྱིས་བློ་སྦྱང་ཡ་དང་། ད་དེ་ཙམ་མ་བྱུང་བ་ཡིན་ན། ད་གང་ཟག་ཕལ་པ་ཅིག་ཡིན་པ་ཡིན་ན་ཡང་སེམས་ཅན་ཐམས་ཅད་རང་གིས་མ་བྱས་མ་མྱོང་བ་མེད་པ་དང་དྲིན་གྱིས་བསྐྱངས་པ་ཡིན་པ། སེམས་ཅན་ལ་གནོད་འཚེ་བྱ་མི་རུང་བ། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་པ། དེ་ནས་རང་གིས་དགེ་བ་ཆེ་ཆུང་གང་ཅི་བསགས་པ་ཡིན་ན་སེམས་ཅན་ཐམས་ཅད་དོན་དུ་བསྔོ་དགོས་པ། དེ་བྱས་དེ་ཕྱིན་པ་བྱས་ནས་གང་ཐུབ་ཐུབ་ཉམས་ལེན་གནང་ཐུབ་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཡོང་ཡ་རེད། མོན་གྱི་ལུང་པ་འདིའི་ནང་ལ་སྲོལ་རྒྱུན་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དར་ཁྱབ་ཆེ་བ་ཞིག་དང་། མི་མང་ཡིན་ན་ཡང་ཆོས་ལ་དད་པ་ཡོད་པ། རྒྱུན་དུ་ཆོས་ཀྱི་ཕྱོགས་ལ་བྱ་བ་ག་རེ་ཡིན་ནའང་བྱེད་ཡག་གི་འདོད་པ་ཡོད་པ་དེ་ཞེ་དྲག་སྐལ་བ་བཟང་པོ་རེད། ད་གིན་དང་པོ་ཞུས་པ་ནང་བཞིན། ད་དེ་འདྲ་བའི་སྐལ་བ་བཟང་པོ་དེ་རྒྱུན་འཁྱོངས་ནས་གནས་ཐུབ་ཡ་ཅིག་དང་། གང་ལྟར་འཇིག་རྟེན་ཁྱོན་ཡོངས་ལ་ཡ་སྤྱི་ཡོངས་ཀྱི་འགྱུར་ལྡོག་ག་རེ་ཕྱིན་པ་ཡིན་ན་ཡང་རང་རང་སོ་སོའི་ཡུལ་ལུང་སོ་སོའི་ཡུལ་གྱི་གོམས་པའི་གཤིས་ལུགས་དང་དངོས་ཡོད་སྲོལ་རྒྱུན་བཟང་པོ་དེ་བྱས་ཏེ་མ་ཉམས་པའི་ཕྱིར་ཉར་ཚགས་བྱས་ནས་གང་ལྟར་དགེ་བའི་ཕྱོགས་ལ་ག་ཚོད་ཐུབ་ཐུབ་ཀྱི་བྱ་བ་བྱེད་ཐུབ་ཡག་གི་འབད་བརྩོན་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། ད་ལྟ་རྣམ་པ་དེ་ཚོའི་རྗེས་སུ་ཡི་རང་ཡོད་ཅེ་ན་མ་འོངས་པ་ལ་དེ་ནང་བཞིན་གནང་ཐུབ་ན་ཡག་པོ་རེད་བསམ་འདུག། མདོར་ན་གང་ཞུ་བ་འདི་ཐམས་ཅད་ཆ་ནས་ལས་བདེ་བ་ཅི་ཆ་ནས་བཀའ་དྲིན་སྐྱོང་བར་ཤོག། བདག་གིས་ཇི་སྙེད་བསགས་པའི་བསྟན་དང་འགྲོ་བ་ཀུན་ལ་ཕན་པའི་དོན་བྱེད་པར་གྱུར།